རེ་ཟེར་ན་དང་པོ་རས་གཞི་དེ་ག་འདྲས་བཟོ་དགོས་རེད། དང་པོ་རས་གཞི་དེ་ག་འདྲས་བཟོ་དགོས་རེད་ཟེར་ན། རས་དེ་ཡིན་གཅིག་མིན་གཅིག་སྲིན་བལ་གྱི་རས་ཤིག་དགོས་རེད། སྲིན་བལ་རས། དཔེར་ན་ང་ཚོ་རས་གཞན་དག་རྫས་འགྱུར་བཟོས་བཞག་པའི་རས་ཡོད་རེད་བ། དེ་འདྲས་ཀྱི་ཡོང་གི་མ་རེད། ག་རེ་ཟེར་ན་ཡིན་གཅིག་མིན་གཅིག་སྲིན་བལ་རས། དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྲིན་བལ་རས་དེ་ཡིན་ན་དུས་ཚོད་རྒྱུན་རིང་པོ་ག་ཚད་ཕྱིན་ནའི་ཨ་ནི་ཁོ་འཕྲོ་བརླག་འགྲོ་གི་མ་རེད། ཁོ་གང་ཚོད་དེ་ད་ཁོ་ཏག་ཏག་བསྡད་ཐུབ་ཀྱི་ཡོད་རེད། ད་ཡང་དེ་མིན་གྱི་ང་ཚོ་དཔེར་ན་ཏི་ཤོད་ལེན་ཟེར་མཁན་རེད་བ། དེ་འདྲ་ཡོད་རེད་བ། དེ་འདྲ་གང་བྲིས་པ་ཡིན་ན་ཁོ་ལོ་འགའ་རེ་འགྲོ་དུས་གང་ཡང་ཁོ་བྲལ་ཡོང་གི་རེད། བྱས་ཙང་དེ་རེད། བྱས་ཙང་ང་ཚོས་དེང་སང་པའི་སྲིན་བལ་རས་སྒང་ལ་བྲིས་ཀྱི་ཡོད། སྲིན་བལ་རས་ལ་བྲིས་ཡག་གི་སྲོལ་དེ་ཡིན་ན་གནའ་སྔ་མོ་ནས་ཡོད་ཡོད་རེད། གནའ་སྔ་མོ་སྔ་མོ་བྲིས་པའི་ཐང་ག་དེ་ཚོ་རས་དེ་ག་ནས་ཉོ་གི་ཡོད་རེད། ང་ཚོས་ཁ་ཆེ་དང་ཀ་ཤི་མི་རི་དང་རྒྱ་གར་དང་དེ་ཚོ་ནས་དར་ཡོད་རེད་དེ། སྐབས་དེ་དུས་འཐག་བཞག་པའི་རས་ཡོད་མ་རེད་ད། རས་ཆུ་གོ་རས་རས་ཐག་དེ་འདྲ་ཡོད་མ་རེད། དེ་དུས་ག་ནས་སྣམ་བུ་ནང་བཞིན་ཅིག་འདུག་རས་དེ་ཚོ་ཞེང་ཁ་ཆུང་ཆུང་དེ་ག་བྱས་ཙང་ཐང་ག་ཆེན་པོ་ཚོ་བྱེད་དུས་དཀྱིལ་ནས་ཚེམ་བུ་བརྒྱབ་ནས་དེ། རས་དེ་ཚོ་ག་འདྲས་ཞིག་ཡོད་རེད་ཟེར་ན་ང་ཚོ་དེ་ཡོང་བ་རྩྭ་རས། རྩྭ་རས་ནང་བཞིན་རེད། རི་མོ་འདི་ཧྲོག་པོ་ཧྲོག་པོ་རེད་ད། ཡིན་ན་ང་ཚོ་ཨུར་ཏི་བརྒྱབ་ནས་བཟོས་ཡོད་རེད་བ། ཡིན་ན་ང་ཚོ་དེང་སང་ཚེ་སྔ་མ་ནས་ཡང་རས་རྒྱ་གར་རས་དེ་ཚོ་ད་མིག་སྤུས་དག་པ་ཀ་ཅི་ཟེར་མཁན་དེ་གང་བྲིས་པ་རེད། དེ་སྲིན་བལ་རས་རེད་ད། སྲིན་བལ་རས། བྱས་ཙང་དུ་ཟེར། བྱས་ཙང་ང་ཚོས་དེང་སང་ང་རང་ཚོས་ད་རྒྱ་ནག་ནས་ཡར་ཐོན་པའི་སྲིན་བལ་རས་སྒང་ང་ཚོས་བྲིས་ཡོད་རེད། དེ་བཟོ་གི་ཡོད་རེད། དེ་བཟོས་ཙང་སྲིན་བལ་རས་དེ་སྒང་ལ་སྔོན་ལ་མཐའ་དེ་ལ་སྨྱུག་མ་དེ་བཏང་དགོས་རེད། སྨྱུག་མ་དེ་བཏང་ཚེ་བཙེམ་དགོས་རེད་དེ། སྨྱུག་མ་དེ་བཙེམ། སྨྱུག་མ་དེ་སྒང་ལ་བཙེམ་ཚར་སོང་གཞི་ནས་ཨ་ནི་གྱང་སྒྲོམ་ཟེར། དེ་ལ་དེའི་མིང་ལ་གྱང་སྒྲོམ་ཟེར་གི་རེད། དེ་ལ་ཐང་སྨྱུག་ཟེར་གི་རེད་དེ། སྨྱུག་མ་དེའི་མིང་ལ་ཐང་སྨྱུག་འོ། དེ་ལ་གྱང་སྒྲོམ་ཟེར་གི་རེད། དེ་ལ་གྱང་སྐུད་ཟེར། སྐུད་པ་དེ་ལ། འོ། གྱང་སྐུད། འོ། དེ་ལ་གྱང་སྒྲོམ། དེ་ལ་གྱང་སྐུད། ད་གྱང་སྐུད་དེ་ཨ་ནི་དེའི་ནང་ལ་རས་དེ་བཙེམ་ཚར་སོང་ན་གཞི་ནས་གྱང་སྒྲོམ་ནང་དེ་ཨ་ནི་གྱང་སྐུད་གས་འདུག་འཐེན། ཁོ་ག་རེ་ཟེར་ན་ཕར་ཐང་ཐང་ཡག་པོ་འཐེན་ཡག་གི་ཐབས་ཤེས་རེད། སྟོང་ཆ་ཏོག་ཙམ་བཞག་འདུག་ཨ་ནི་དེ་ཁོ་འཐེན་ཡག་གི་འཐེན་ས་ཞིག་དགོས་ཡུལ་ཞིག་དགོས་རེད་བ། འདི་རེད། དཔེར་ན་ང་ཚོས་སྣུམ་ཚོན་རི་མོ་བྲིས་དུས་ཀྱི་རས་ཀྱི་རས་གཞི་བཟོ་སྟངས་དང་ང་ཚོ་དེ་ལ་ཁྱད་པར་འོ་དེ་ཡོད་རེད་ད། ཁྱད་པར་དཔེར་ན་ང་ཚོའི་དེ་ཡིན་གཅིག་མིན་གཅིག་དེ་སྨྱུག་མ་དེ་དང་གྱང་སྐུད་དེ་བྱེད་པ་རེད། དེ་འདྲ་ཞིག་དེ་ནས་ག་རེ་བྱེད་པ་རེད་ཟེར་ན་དེའི་སྒང་དེ་ལ་ཨ་ནི་རས་གཞི་དེའི་སྒང་དེ་ཨ་ནི་སྐ་རགས་བྱུག་རེད་ད། སྐ་རགས། སྐ་རགས་རྒྱབ་ལ་གཅིག་དང་མདུན་ལ་གཅིག་བྱུག་ན་འགྲིག་གི་རེད། ཐེངས་མ་གཅིག་བྱུག་ན་འགྲིག་གི་རེད། གནའ་སྔ་མོ་སྔ་མོ་ཡིན་ན་ཡང་ཀ་པི་ཟེར་མཁན་ཅིག་གི་རས་བཟོ་ཡག་ཅིག་ཡོད་རེད། ཀ་པི་ཟེར་མཁན་དེ་ག་རེ་ཟེར་ན། སྒོ་ངའི་སྤྲི་དཀར་ནང་ལ་ཨ་ནི་འདི་ཡོད་རེད་བ། ག་རེ་ཟེར་དགོས། ད་ལྟ་ཡོ་འབོག་ཁུ་བ་ཏོག་ཙམ་བླུགས། ཨ་ནི་འདིའི་སྒང་ལ་གཅིན་ཆུ་ཏོག་ཙམ་བླུགས། ཨ་ནི་འདྲེས་སྦྱོར་བྱས་ནས་བཟོ་གི་ཡོད། དེང་སང་ང་ཚོ་རས་གཞི་བཟོ་དུས་གཅིན་ཆུ་གཅིག་པོ་བླུགས་བྱས། པིང་ཆུ་གཅིག་པོ་བླུགས་བྱས་བཟོ་གི་ཡོད་ད། ད་ཡང་སྟབས་བདེར་བཏང་བ་རེད་ད། ལས་ཀ་འོ་དེ་འདྲ་ཟེར་རེད། བྱས་ཙང་ཨ་ནི་པིང་བསྲེས་བྱས་ནས་ཨ་ནི་སྐ་རགས་དེ་ཐེངས་མ་གཉིས་རྒྱབ་གཅིག་དང་མདུན་གཅིག་བྱུགས་ཚར་བ། དེ་སྐམ་སོང་ན་སྐམ་ཚར་རེ་རྗེས་ལ་གཞི་ནས་ཨ་ནི་ཨུར་པང་ཡོད་རེད་པ། ཨུར་པང་ཟེར་ན་ཡང་པང་ལེབ་ཅིག་ཡོད་རེད་ད། ད་འདི་བ་ཅིག་ཡོད་རེད་ད། དེ་ཨུར་པང་ག་དུ། འོ་དེ་ཁྲིས་ད་ཨུར་པང་དེ། འོ། འོ། དེ་ཨུར་པང་ཟེར་ནས་དེའི་མིང་ལ་ཨུར་པང་ཟེར་ཏེ། འོ་ཅ་ལག་དེའི་མིང་ལ་ཨུར་པང་ཟེར། འོ། དེ་ལ་ཨུར་པང་ཟེར་ཏེ། དེ་ལ་ཨུར་པང་། ད་འདིའི་སྒང་ལ་ཨ་ནི་འདུག་རས་གཞི་ཁོ་ཚོ་བཞག་ཚར་ད་ཨ་ནི་ཨུར་ཆུ་ཟེར་ཡང་ཆུ་ཅིག་དཀར་ཡོལ་ཅིག་ནང་ཆུ་གཙང་མ་ཅིག་བླུགས། ཨུར་ཆུ་ཟེར་ནས་དེ་ལ་ཨུར་ཆུ་ཟེར་ད། དེ་ནས་ཨ་ནི་ཨུར་ཆུའི་ནང་དེ་ཨ་ནི། ཆུ་བྱུག་ཡག་གི་བྱུག་རས་ཅིག་ཡོད་རེད་ཡ། དེ་རས་ད་ག་སེ། ཁོ་རང་རས་སེར་དེ་འདྲ་ཕག་པོ་དེ་འདྲ་བྱུག་ན་འགྲིག་གི་རེད། ཁོ་གི་གནད་འགག་ཆེན་པོ་གང་ཡང་མ་རེད། ཁོ་རས་ཁོ་གཙང་མ་བྱུག་ན་འགྲིག་གི་རེད་ད། དེ་ཆུའི་ནང་དེ་བྱས་ཡིན་གཅིག་མིན་ཡང་འདི་ཕང་དོ་རུ་པིར་རུ་འདི་བྱུག་གི་མ་རེད། ཆུ་དེ་ཡིན་གཅིག་མིན་གཅིག་ཁོ་བྱུག་རས་ཁོ་བྱུག་ཆུ་དེ་འདུག་ཁོ་ཆུ་དེ་མ་བསླད་པ་རྫོབ་རྫོབ་མ་ཡིན་པ་སྙོམས་པོ་ཡག་པོ་ཞིག་བྱུག་ཟེར། ཨ་ནི་ཨུར་ཏུ་ཟེར་བྱས་ནས་ཡང་རྡོ་གཅིག་ཡོད་རེད་ཡ། ཨུར་ཏུ་ག་བ་རེད། ཨོ་ཁྲིད་ཤི་ད། ངས་མིག་དེ། འོ་ད་འདི་ལ་ཨུར་ཏུ་ཟེར་ཏེ། རྡོ་འདི་མིང་ཨུར་ཏུ་ཟེར། འོ་ད་རྡོ་འདི། ཡིན་གཅིག་མིན་གཅིག་ང་ཚོ་གཙང་པོ་ཁ་ལ་མཆོར་རྡོ་ཡོད་ས་བཙལ་ག་འགྲོ་ད་འདི། རྡོ་གང་ག་ཡོང་མ་རེད་ཡ། རྡོ་འདི་འདྲས་དགོས་ད། ད་ནི་ངའི་རྡོ་དེ་ཏོག་ཙམ་ཆག་སོང་ད་འདི། སྤུ་གུ་དེ་ཚོ་བཅག་མ་བྱས་རེད། ཤིང་འདི་འཇམ་པོ་ཞེ་པོ་ཅིག་ཡོད་ན་འདི་འདུག་སེ། འོ་དེ་དབུར་གི་རེད། དེ་མིང་དབུར་ཏོ་ཟེར། དེ་ཐེངས་མ་ག་ཚོད་དབུར་དགོས་རེད། རས་གཞི་སྤུས་དག་པོ་ཞེ་དྲག་བཟོས་ན་མདུན་ལ་གསུམ་རྒྱབ་ལ་གཉིས་ཟེར། མདུན་གསུམ་རྒྱབ་གཉིས་ཟེར། ལྔ་དགོས། ཐེངས་མ་ལྔ། སྤྱིར་བཏང་ང་ཚོས་ད་མགྱོགས་བཅོས་བྱེད་པ་ད་དེང་སང་ལས་ཀ་གང་ག་མདུན་ལ་གཉིས་རྒྱབ་གཅིག་ལས་དབུར་བ་ད། ད་གཉིས་མདོར་བསྡུས་ཞུས་ཚར་བ། འོ་དེ་འདྲས་རེད། བྱས་ཙང་རས་གཞི་དབུར་སྟངས་ཡིན་ན་དེ་འདྲས་ཅིག་རེད། ངས་རས་གཞི་དབུར་སྟངས་སྐོར་ཞུས་ཚར། དེ་ནས་རས་གཞི་དེ་དབུར་ཚར། རས་གཞི་དེ་བཟོས་ཚར་བ། བཟོས་ཚར་སོང་ན། ཨ་ནི་རང་ལ་ཞལ་ཐང་དེ་ཆེ་ཆུང་ག་ཚད་ཅིག་ཡིན་ནའི་ཁོ་ཆ་ཚད་ལྟར་གྱི་ཆེ་ཆུང་དེ་ཨ་ནི་ཁོའི་ནང་དེ་ཐིག་དེ་བརྒྱབ། ཁོ་ག་ཚད་དགོས་ཀྱི་ཡོད་ནའི་མིན་ཆེ་ཆུང་ག་ཚད་དགོས་ནའི་ཁོ་ཐིག་དེ་བརྒྱབ། ཐིག་དེ་བརྒྱབ་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་ཐིག་དེ་འདུག་སེ་བརྒྱབ། དེ་ནས་དེ་ཐིག་འདུག་སེ་གྲུ་ཁ་དེ་བཏགས་པ་རེད། དེ་རྒྱག་ཡག་དེ་ག་རེ་རེད་ཟེར་ན། ཐང་ག་དེ་གྲུ་བཞི་གྲུ་རྐྱང་ཆགས་ཡག་གི་ཐབས་ཤེས་རེད། ཤེས་སོང་ང་། སྔ་མ་དེ་ག་རེ་ཟེར་དགོས་རེད། ཁྲེ་ཙེ་ཟུར་གསུམ་པ་དེ་ང་ཚོས་ཞེ་དྲག་བེད་སྤྱོད་བཏང་གི་མ་རེད་སྔ་མོ། དེང་སང་ཡང་ང་ཚོས་བེད་སྤྱོད་བཏང་གི་ཡོད། དེ་མེད་དུས་སྒང་ལ་དེ་རྟགས་བརྒྱབ་པ་ད་ག་ལམ་སང་སྒོར་ཐིག་སྤྲད་ཨ་ནི། སྔོན་ལ་འདི་གས་དེ་བརྒྱབ། འདི་གས་དེ་སྒོར་ཐིག་གས་འདུག་སེ་བརྒྱབ་ཚར་ད། སླར་ཡང་སྒོར་ཐིག་གས་ཡང་འདུག་སེ་བརྒྱབ་དེ། འདི། ཨ་ནི་སྒོར་ཐིག་གས་དེ་ཧ་གོ་རེད། དཀྱིལ་དེ་དང་དེ་ཧ་གོ་ད་ཐིག་དེ། མཁྱེན་སོང་ང་། དེ་ཧ་གོ་ད་ཐིག་དེ་ད་འདི་འདུག་སེ་བརྒྱབ་བྱས་ཨ་ནི། དགོས་ཡག་གི་ཆེ་ཆུང་ག་ཚད་ཡིན་ནའི་ཨ་ནི་ཁོ་ནས་ཡར་མར། ཨ་ནི་ཁྲེ་ཙེ་བྱས་བྱས་ནས། ཨ་ནི་ཐིག་བརྒྱབ་ན་འགྲིག་གི་རེད། ཨ་ནི་བྱས་ཙང་ཏག་ཏག་ཁོ་ར་གྲུ་བཞི་གྲུ་རྐྱང་ཆགས་རེད་དེ། འོ་ཟུར་ཚད་90་ཐམ་པ་ཏག་ཏག་ཆགས་རེད། ང་ཚོ་རྒྱ་སྐད་རྒྱབ་ཏུའུ་90་ཐམ་པ་ཟེར་བ། ཇུར་ཏུའུ་ཟེར་བ་རེད་བ། ཨ་ནི་ཟུར་ཚད་90་ཐམ་པ་ཏག་ཏག་ཆགས་རེད། ཟུར་ཚད་90་ཐམ་པ་མེད་པ་ཡིན་ན་ཨ་ནི་སྐྱོན་ག་ཡོད་རེད། ཨ་ནི་རྗེས་མ་གོས་ཤམ་རྒྱག་དུས་ཐང་ག་དེ་ཀྱོག་ཀྱོག་ཆགས་རེད་ད། ཨ་ནི་ཐང་ག་ཁ་ཤས་ལྷག་ཐང་ལྷུག་ཐང་ཆགས་ཏེ་བཙན་པོ་མ་བྱུང་བ་རྟགས་རེད། གཅིག་གཉིས་ནས་ཡང་ཁ་ཤས་ཡང་ཚེམ་བུ་རྒན་མ་འདང་དེ་ཡོད་རེད་བ། དེ་ཡིན་ནའི་ང་ཚོ་ཨང་དང་པོ་དེ་ང་ཚོ་རི་མོ་མཁན་གྱི་ཐིག་ཟུར་ཚད་དེ་ཡག་པོ་ཞིག་རྒྱག་བ་ད་འདི་ཞིག་རེད། རྒྱུ་མཚན་ཐིག་རྒྱག་སྟངས་ཀྱི་སྐོར་ཞུས་ན་བ་དེ་འདྲ་ཞིག་རེད། ད་དེ་ནས་ཨ་ནི་གཞི་ནས་ཨ་ནི། རྩ་བའི་ཨ་ནི་སྐུ་གཙོ་བོ་ཅིག་ཡོད་རེད་བ། ད་འདི་ཐང་ག་འདི་ལ་དཔེ་བཞག་ན་འདི་གཙོ་བོ་རེད་བ། དཔེར་ན་འདི་ལ་གཙོ་བོ་ཟེར་གི་རེད། དེ་གས་འདི་ལྷ་འདི་ཚོའི་གྲས་ལ་ག་རེ་ཟེར། ལྷ་མགྲོན་ཟེར་གི་རེད། ལྷ་མགྲོན། མགྲོན་པོའི་མགྲོན་འདི་རེད་ད། ལྷ་མགྲོན་ཟེར། འདི་ལ་གཙོ་བོ་ཟེར་གི་རེད། བྱས་ཙང་ང་ཚོས་ལྷ་འདི་གཙོ་བོ་འདི་སྔོན་ལ་རྒྱག་པ། ཐིག་འདི་ཡིན་གཅིག་མིན་གཅིག་ལྷའི་ཐིག་འདི་བརྒྱབ་ཚེ་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། ཨ་ནི་ཐིག་འདི་རྒྱག་པ། ག་རེ་ཟེར་ན་ང་ཚོས་ཐིག་འདི་ག་འདྲས་སེ་རྒྱག་པ་རེད། དཔེར་ན་ང་ཚོའི་འདི་ཞལ་སྒང་ལ། ཞལ་ཚད་སྒང་ལ་སོར་མོ་12་ཡོད་རེད། སོར་མོ་12། ཞལ་ཚད་སྒང་ལ་སོར་མོ་12་འདི། དཔེར་ན། དེ་སི་ཨ། སྐྲ་མཚམས་ནས་སྨིན་མཚམས་བར་ལ་སོར་མོ་4་བྱས། སྨིན་མཚམས་ནས་ཤངས་ཐིག་བར་ལ་སོར་མོ་4་བྱས། ཤངས་ཐིག་ནས་ཀོས་ཀོ་བར་ལ་སོར་མོ་4། བཞི་གསུམ་གྱི་12་འདུག་སེ་ཡོད། དཔེར་ན་འགྲམ་ཤིང་འདི་ལ་དཔེར་ན་དེ་ནས་ཕར། འགྲམ་ཤིང་སོར་མོ་6། སྙན་ཤིང་སོར་མོ་6། དེ་ནས་འགྲམ་ཤིང་སོར་མོ་6། སྙན་ཤིང་སོར་མོ་6་ཡོད་རེད་བ། ད་ཡིན་ནའི་ཐིག་འདི་དང་པོ་ཐོག་མར་རྒྱག་དུས་སྟོན་པའི་ཐིག་འདི་ག་འདྲས་རྒྱག་དགོས་རེད། རྒྱག་དུས་སྒང་ལ་ཞལ་ཚད་འདི་ཁྲིད་ཚར་ཏེ་ཆེ་ཆུང་ག་འདྲས་ཅིག་ཡིན་ནའི་ཞལ་ཚད་ཁོ་ཆེ་རུ་དང་ཆུང་རུ་བཏང་དགོས་རེད་ད། ལྷ་ཆེན་པོ་བཟོ་དུས་ཞལ་ཚད་ཁོ་ཆེ་རུ་བཏང་དགོས་རེད། ལྷ་ཆུང་ཆུང་བཟོ་དུས་ཞལ་ཚད་ཁོ་ཆུང་རུ་བཏང་དགོས་རེད། རྒྱུ་མཚན་དེ་འདྲས་ཞིག་རེད། བྱས་ཙང་། དཔེར་ན་དེ་ནས། དེའི་ཐིག་དེའི་མིང་ལ་ཚངས་ཐིག་ཟེར་གྱི་ཡོད་རེད། ཚངས་ཐིག་ཐོག་མར་ཚངས་ཐིག་དང་དགུ་ཐིག་བཏབ་བྱས་རེད། འོ། དགུ་ཐིག་ཟེར་ན་ཐིག་འདི་ལ་ཟེར་གྱི་ཡོད་རེད་དེ། འོ་འདི། འདི་ཚངས་ཐིག་འདི་རྒྱབ། དེ་ནས་དགུ་ཐིག་འདི་རྒྱབ། དེ། མགོའི་ཐིག་འདི་རེད་པ། མགོ་བཙུགས་སའི་ཐིག་འདི་ཟེར་བ་རེད། ཚངས་ཐིག་ཟེར་ན་དཀྱིལ་དེ་ཟེར་བ་རེད་པ། འོ། ད་དཔེ་དེ་ཁྱོན་ནས། དཔེ། དཀྱིལ་རྐྱང་དེ། ང་ཚོ་རྒྱ་སྐད་ལ་དཔེ། ཀྲུང་ཤིན་ཤན་ཡིན་ན་ཟེར་བ་རེད་པ། འོ། ད་འདི་ཚངས་ཐིག་བྱས། དེ་ནས་ཚངས་ཐིག་ནས་ཨ་ནི་གཡས་སུ། ད་དཔེ་ལ་ཆ་བཞག་ན་ཚངས་ཐིག་ནས་གཡས་གཡོན་ག་པར་ཡིན་ནའི་རེད། ད་དཔེར་ན་གཡས་སུ་བྱས་ན་ང་ཚོས་ད་འདུག་ཚུར་བརྩིས་ནའི་འགྲིག་རེད། ང་ཚོ་ཡིན་ན་གཡས་དེ་དེ་བརྩི་གི་ཡོད་རེད་ཡ། དེ་ཡང་འདི་གཡས་གཡོན་དེ་བརྩི་སྟངས་འདི་འདྲ་གི་མ་རེད། དཔེར་ན། ང་ཚོས་ཡང་གཡས་དེ་དེ་ཚུར་དེ་རང་བརྩི་གི་རེད། ཁོ་རང་གི་གཡས་དེ་བརྩི་གི་རེད། དཔེར་ན་དེ་ནས་གཡས་སུ་ཞལ་གང་བྱས། ཞལ་གང་དེ་ཐིག་འདི་ག་རེ་ཧ་གོ་བ་རེད། དེ་རྩིབ་མ་དེ་ཧ་གོ་ཡོད་རེད། དེ་རྩིབ་ཤིང་དེ། དྲང་ཤིང་དེ་ཧ་གོ་ཡོད་རེད། དེ་ནས་ཚུར་སོར་མོ་4་ཅིག་བཏབ་པ་རེད་བ། སོར་མོ་4་ཅིག་བཏབ་པ་རེད་བ། དེ་ལ་དཔུང་པའི་ནང་ཐིག་ཟེར་གྱི་ཡོད་རེད། འདི་ལ་དཔུང་པའི་ནང་ཐིག་དེ་ནས་འདི་ཐིག་འདི་ལ་དེ་ནས་ཚུར་སོར་མོ་དོ་ཅིག་བྱས་བྱས་ནས་དཔུང་པའི་ཕྱི་ཐིག་ཟེར་གྱི་ཡོད་རེད་ད། དེ་ནས་འདི་ལ་ཕར་ལ་ཨ་ནི་སོར་མོ་བརྒྱད་ཅིག་བྱས་བྱས་ནས་ཨ་ནི་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་པུས་ཐིག་ཟེར་བ་རེད་ད། པུས་མོ་པུས་མོ། ཨོ་བ་ད་ད་འདི་གཡས་གཡོན་གཉིས་མཚུངས་པ་རེད། གཡས་གཡོན་མཚུངས་པ་ཟེར་ན་མཁྱེན་གྱི་རེད་བ་ལ། ཁོ་རང་ཚོ་ཞུས་བཞག་ཧ་གོ་རེད་བ་ལ། ད་འདི་དེ་ཡོད་པ་འདི་ཕ་ཆོས་དེ་ད་ནང་བཞིན་རེད། དེ་ནས་མར་ལ་བྱས་ན་ཐིག་དེ་ག་འདྲ་རེད་ཟེར་ན། འདི་ལ་ད་མགོ་ཐིག་དེ་བརྒྱབ་ཚར་བ་ངས་ཞུ་མ་བ་བྱས། ནོར་བུའི་ཏོག་ལ་སོར་མོ་དོ་བྱས། འདི་ལ་ནོར་ཏོག་ཟེར་བ་ད་འདི། ནོར་ཐིག་ནོར་ཏོག་ཐིག་རེད་འདི་ལ། དེ་ནས་འདི་བར་དུ་གཙུག་ཏོར་སོར་མོ་བཞི་རེད། གཙུག་ཏོར་ཟེར་ན་འདི་རེད། འདི་ལ་གཙུག་ཏོར་ཟེར་རེད། གཙུག་ཏོར་སོར་མོ་བཞི་བྱས། དེ་ནས་འདི་བར་དུ་སོར་མོ་བཞི་བ་འདི། སྐྲ་མའང་སོར་མོ་བཞི། སྐྲའི་ཐུག་ལུས་འདི་རེད། དེ་ནས་འདི་བར་དུ་སྐྲ་མཚམས་ནས་ཨ་ནི་ཀོས་ཀོ་བར་ལ་ཞལ་གང་རེད། སོར་མོ་12་བཏང་དགོས། དེ་ཨང་ཀི་12་རྒྱབ་འདུག་ང་། ད་འདི་ནས་མགྲིན་པ་སོར་མོ་བཞི་རེད་དེ། མགྲིན་པ་སོར་མོ་བཞི། འདི་མགྲིན་པ་རེད། ད་ཐུགས་ཀ་འདི་ལ་ཞལ་གང་བྱས་རེད། ཡང་ཐུགས་ཀ་འདི་ལ་སོར་མོ་12་རེད་དེ། དེ་ནས་ལྟེ་བ་འདི་ལ་ཞལ་གང་རེད། ལྟེ་བ། འདི་ལྟེ་བ་འདི་ལྟེ་བ་རེད་བ་ལ། ཡང་འདི་ཏི་ཏི་ཟེར་འདི་ལ་ཐིག་འདི་ལ། མཁྱེན་སོང་ང་། དེ་ནས་སྟ་ཟུར་ལ་སོར་མོ་བཞི་བྱས་པ་རེད། འདི་ལ་སྟ་ཟུར་ཐིག་རེད། འདི་སྟ་ཟུར་ཐིག་འདི་ལ་སོར་མོ་བཞི་ཡོད་རེད། སྟ་ཟུར་ཐིག་དེ་ནས་གསང་གནས་བྱས་པ་རེད། གསང་གནས་སོར་མོ་བརྒྱད་བྱས་པ་རེད། གསང་གནས་ཟེར་དུས་ཁོ་རང་གནས་ཟེར་ཏེ་གསང་བའི་གནས་གནས་ཟེར་ཏེ་ཟེར་བ་ད། དེ་ནས་ག་རེ་ཟེར་ནས་ཡང་ཞབས་ཐིག་སོར་མོ་བཞི་བཞི་བྱས་པ་ཅིག་གཉིས་རྒྱག་བརྒྱད་རྒྱག་ད། དུ་བྱས་བྱས་ནས་ཐིག་འདི་གྲུ་བཞི་དེ་བྲིས་ཚར་ད། ད་དེ་ནས་ཕྲན་དེ་ནས་ག་རེ་རེད་ཟེར་ན། ཐིག་འདི་རྒྱག་ཕུར་ཚུགས་གྱེན་བསྟན་འདི། ཕུར་པ་ཚུགས་གྱེན་བསྟན་ཏེ། ཕུར་ཚུགས་གྱེན་བསྟན་འདི་ཐོག་མ། དེ་དུའང་ཚངས་ཐིག་དང་བྱས་པ་རེད། ཀོས་ཀོའི་ཐིག་འཕྲད་ས་ནས། ཚངས་ཐིག་དང་ཀོས་ཀོའི་ཐིག་འཕྲད་ས། ཁོ་གཉིས་གཉིས་ཐིག་ཐིག་འདིའི་ཐིག་འདི་དང་ཐིག་འདིའི་འཕྲད་ས་ནས་ཟེར་ཡོད། འཕྲད་ས་ནས་བྱས་པ་རེད་ད། ཞབས་ཐིག་དང་བྱས་པ་རེད། དཔུང་ཐིག་ནང་མ་འཕྲད་ས་བར་བཏབ་པས། གཡས་གཡོན་གཉིས་ནས་བཏབ་པས་བྱས་པ་ད། གཡས་གཡོན་གཉིས་ནས་བཏབ་ཟེར་དུས་ག་ནས་འདུག་སེ་བཏབ་བྱས་པ་ད། ཕུར་ཚུགས་གྱེན་བསྟན་བྱུང་བ་ཡིན་བྱས་པ། ད་དེ་ནས་ཡང་བསྐྱར་ཕུར་ཚུགས་ཐུར་བསྟན་བྱེད་པ་ད། ཕུར་ཚུགས་ཐུར་བསྟན་བྱེད། དེ་ཡིན་ན་དཔུང་ཐིག་ནང་མ་དང་། ཡང་ཀོས་ཀོའི་ཐིག་འཕྲད་ས་ནས་བྱས་པ་ད། འཕྲད་ས་ཟེར་དུས་ག་ནས་交叉点ཟེར་ཏེ་རྒྱ་སྐད་རྒྱག་དུས། ང་ཚོས་དེ་འཕྲད་ས་ཟེར་བ་དེ། འཕྲད་ས་ནས་བྱས་པ་ད། ཨ་ནི་ཚངས་ཐིག་དང་བྱས་ཞབས་ཐིག་འཕྲད་ས་བར་བཏབ་པས་བྱས་པ་ད། གཡས་གཡོན་གཉིས་ནས་བཏབ་པས་བྱས་ཕུར་ཚུགས་ཐུར་བསྟན་བྱུང་བས། ཐིག་དེའི་ནུས་པ་དེ་ག་རེ་སྟོན་གྱི་ཡོད་རེད། རྩིབས་ཀྱི་ཞེང་། སྐེད་པའི་ཚད། སྟ་ཟུར་ཞེང་། དེ་ག་ད་ཧ་གོ། ཡང་ཐིག་འདི་རྒྱག་སྟེ། ཐིག་འདི། འདི་ཚངས་ཐིག་དང་བྱས་པ་རེད། ལྟེ་ཐིག་འཕྲད་ས་ནས་བྱས་པ་རེད། འོ་ཡ། ལྟེ་ཐིག་ཚངས་ཐིག་འཕྲད་ས་ནས་གསང་ཐིག་དང་བྱས་མཐའ་ཐིག་འཕྲད་ས་བར་བཏབ་པས་གཡས་གཡོན་གཉིས་ནས་བཏབ་པས་བྱས་པ་རེད། ཨ་ནི་བརླ་རིས་དོ་བྱས། བརླ་ཤའི་རི་མོ་འདི། འདི་ཧ་གོ་ཡོད་བྱས་ད། ཧ་གོ་སོང་ངས། དེ་ནས་ཨ་ནི་འདི་གཅིག་ལ་ཡོད་རེད་བ། ཡང་ཞབས་ཐིག་དང་བྱས་པ་རེད་བ། དཔུང་ཐིག་ནང་འཕྲད་ས་ནས་བྱས་རེད། ཞབས་ཐིག་ཐིག་དེ་ཟེར། ཁོ་གཉིས་འཕྲད་ས་དེ་ནས་བྱས་པ་རེད། འཕྲད་ས་ནས་ཨ་ནི་འདི་ཡོད་རེད་བ། དཔུང་ཐིག་དཔུང་ཐིག་ནང་མ་དང་གསང་ཐིག་འཕྲད་ས་བར་གཡས་གཡོན་གཉིས་ནས་བཏབ་པས་བྱས་པ་རེད། བཏབ་པས་ཨ་ནི་རྡོ་རྗེ་སྐྱིལ་ཀྲུང་ཚད་ཞེས་བྱ། ཞབས་འདུག་སེ་བཞུགས་པ་དེ་ཧ་གོ་ད། འོ་ད་དེ་འདྲས་རེད། བྱས་ཙང་ཐིག་རྩ་བའི་གཞི་རྩའི་ཆ་ནས་སྟོན་པའི་ཐིག་དེ་ངས་ཞུས་ཚར་དེ་འདྲས་བྱས། འོ་ད་ང་ཚོས་ཐིག་དེ་ཚོའི་མིང་དང་ནུས་པ་དེ་གང་ངས་ཞུས་ཚར་ཡིན། འོ་ལགས་ཐིག་ད་དེ་ནས་ང་ཚོས་སྐྱབས་རིས་དེ་བརྒྱབ་ཚར་བ། ལྷ་གཙོ་བོ་བརྒྱབ་ཚར་སོང་། ལྷ་མགྲོན་དེ་ག་གཞི་ནས་བརྒྱབ། ལྷ་མགྲོན་དེ་ག་བརྒྱབ། ལྷ་མགྲོན་དེ་ག་བརྒྱབ་ཚར་སོང་ན་ཨ་ནི་གཞི་ནས་ཡུལ་འཇུག་དགོས་པ་དེ་ག་དགོས་དེ་ཤོག་ད། ཨ་ནི་ང་ཚོས་དེ་གཙོ་བོ་བྲིས་ཚར་རྗེས་ཨ་ནི་ལྷ་མགྲོན་དེ་ག་བྲིས་ཚར་ན་ཡུལ་འཇུག་དགོས་པ་དེ་ག་བཀོད་སྒྲིག་བྱེད་དགོས་རེད། ཡུལ་འཇུག་དེ་ག་དེ་བཀོད་སྒྲིག་བྱེད་དུས་ག་ནས་ཡིན་ན། རི་མོ་མཁན་སོ་སོ་རང་གི་ལུང་པ་བཟོ་རྒྱུ་རེད་ད། བསམ་བློའི་ནང་ནས་ལུང་པ་བཟོ་དགོས་རེད་ད། བྲག་བྲིས་ཀྱི་ན་ཆུ་བྲིས་ཀྱི་ན་མེ་ཏོག་བྲིས་ཀྱི་ན་སོ་སོ་རང་གི་ཨ་ནི་བས་གང་ཡག་ཡག་གང་སྐྱིད་སྐྱིད་དེ་བཟོས་ན་འགྲིག་གི་རེད། དེ་འདྲས་ཞིག་རེད་ད། དོན་དག་ཞུས་ན། དཔེར་ན་ག་རེ་ཟེར་ར་མེ་ཏོག་བྲིས་ཡག་ལ་སོགས་པ། བྲག་བྲིས་ཡག་ལ་སོགས་པ། ད་སྤྲིན་པ་བྲིས་ཡག་ལ་སོགས་པ། ད་དེ་ཚོ་དེ་འདྲས་ཞིག་རེད། དེ་ཡིན་ན་ངས་ཞུ་དགོས་པ་གཅིག་ལ་ག་རེ་ཟེར་ན། བོད་ཀྱི་རི་མོ་ཁོ་རའི་སྤྱིའི་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་རི་མོ་འདི་མ་བཤད་པ་ཡིན་ན། སྤྲིན་པ་ཡིན་ནའི་སྤྲིན་པ་དངོས་དང་བསྡུར་ཡིན་ན་འདྲ་པོ་གང་ཡང་ཡོད་མ་རེད་དེ། ཡིན་ནའི་སྤྲིན་པ་ཡིན་པ་དེ་དཔེ་དེ་སུ་མི་ག་འདྲས་སྤུ་གུ་ཆུང་ཆུང་ཅིག་གིས་བལྟས་ནས་ལམ་སང་ཧ་གོ་ཡ་འདི་འདྲས་ཞིག་ཡོད། བྱས་ཙང་འདི་འདྲས་དེ་དང་དེ་བཞིན་པ་ད་ཚང་མ་ལ་འདི་འདྲས་རེད། མཚོན་བྱེད་དེ་དཔེ་མི་སྲིད་པའི་གཏིང་ཟབ་པོ་ཡོད་རེད། ལམ་འདི་འདྲས་ཞིག་རེད། དེ་འདྲས་བྱས། ཨ་ནི་ང་ཚོས་ག་རེ་ཟེར་རེད་ཡང་། དངོས་ཡོད་རིང་ལུགས་ནུབ་ཕྱོགས་དངོས་ཡོད་རིང་ལུགས་རི་མོ་ནང་བཞིན་བྱས་བྱས་ཡང་དཔེ། ཉེར་གཅིག་རིང་བྱུང་ཟེར་མཁན་རེད་པ། ད་ནང་བཞིན་གྱི་ཨ་ནི་ག་རེ་ཟེར་རེད། ཉེ་གསལ་རིང་རབས་ཟེར་མཁན་རེད་པ། དེ་ཚོ་ཡང་ང་ཚོའི་རི་མོར་བེད་སྤྱོད་བཏང་གི་མ་རེད། ཉེར་གཅིག་རིང་བྱུང་ཟེར་དུས་ཐག་ཉེ་པོར་ཆེན་པོ་བྲིས་ཡ། ཐག་རིང་པོར་ཆུང་ཆུང་བྲིས་ཡ། དེ་ཞེ་དྲག་བེད་སྤྱོད་བཏང་མ་ང་ཚོའི་ཐང་ག་ལ། ལམ་ནི་འོ་དེ་འདྲས་ཞིག་རེད། བྱས་ཙང་སྐྱ་བྲིས་རྒྱག་སྟངས་སྐོར་དེ་འདྲ། ད་དེ་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་གཞི་ནས་གནམ་དེ་བཟོ་དགོས་རེད་ད། གནམ་བཟོས་ཟེར་དུས་ག་འདི་ཟེར་གྱི་ཡོད་རེད་ད། སྔོན་ལ་གནམ་དང་ས་གཉིས་བཟོ་བ་སྟེ། འོ་ད་ཚོས་འདི་ང་ཚོ་བོད་རང་གི་ཚོན་རེད། བོད་ཚོན། འདི་ག་ནས་ཐོན་རེད། ས་ཆ་འདི་སྙེ་མ་ནས་ཐོན་གྱི་རེད། བོད་ཚོན་འཁྲུལ་མེད་རེད་ད་འདི། དེ་ཚོ་གང་ལ་བོད་ཚོན་རེད། སྔོན་པོ་ལྗང་གུ་དེ་ཚོ་ལོ་ནི། དེ་ཚོ་རེད། ཨ་ནི་ས་གནམ་གཉིས་པོ་དེ་བཟོས་ཚར་སོང་ན་ཨ་ནི་གཞི་ནས་ཨ་ནི་ཡང་ཚོན་ཁ་སྒྲིག་བྱས་བྱས་ཨ་ནི་གཞི་ནས་ཚོན་ག་རེ་ཟེར་དགོས་རེད། སྔོན་པོའི་སྔོ་ལྗང་གི་རིགས་དེ་སྔོན་ལ་བཏང་གི་རེད། དམར་སེར་གྱི་རིགས་དེ་གཞུག་དེ་བཏང་གི་རེད། ཁོ་ཡང་གོ་རིམ་ཡོད་རེད། ཁོ་རང་ཡང་གོ་རིམ་ཡོད་རེད། བྱས་ཙང་ང་ཚོས་ཚོས་བཏང་དུས་ཡང་ཁ་ཡོད་མ་ཡོད་ལམ་སང་བཏང་ཡ་དེ་འདྲ་ཡོད་མ་རེད། དཔེར་ན་ཐང་ག་འདིའི་ད་ལྟ་ཚོས་གཞན་དག་བཏང་མི་འདུག་ཨ་ནི། སྔོན་པོ་དེ་ག་སྔོན་ལ་བཏང་བཞག་འདུག་ཨ་ནི། ད་གཞུག་དེ་ལྗང་གུ་དེ་ག་བཏང་གི་རེད། དེ་འདྲས་བྱས་བྱས་གོ་རིམ་གཞི་བཟུང་བྱས་བྱས་བཏང་དགོས་རེད། དཔེར་ན་ཚོན་ཁ་སྒྲིག་དུས་དཔེར་ན་ཕ་གི་ཚོན་ཁ་སྒྲིག་གི་ཡོད་རེད། ད་ཐང་ག་ཕ་གི། དེ་རྒྱབ་ལ་ཡོད་རེད་བ་ཐང་ག། ཁོ་ཤེས་རབ་ནོར་བུའི་བྲིས་འདུག་གོ་ད། ཨོ་དེ་འདི་ལྟ། ཨ་ནི་འདས་སྲིད་ད་དེ། ད་འདི་ས་གནམ་བཟོས་ཚར་བ། ཨ་ནི་ཚོན་ཁ་འདི་ག་བྲིས་དགོས་རེད། གཞི་ནས་སྔོན་ལ་སྔོ་ལྗང་འདི་ག་བཏང་དེ་ནས་ཚོན། ན་བཟའ་དམར་པོ་དང་ལི་ཁྲི་དེ་ཚོ་སྔོན་གཞུག་གུ་དེར་བཏང་། འདི་བྱེད་དགོས། དེ་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བཅད་དེ་རྒྱག་པ་རེད། བཅད། བཅད་ཟེར་ན་སྒང་འདི་ལ་ཡོད་པའི་དེ་ལ་བཅད་ཟེར་གྱི་རེད་ད། འོ། བཅད་ཟེར་མཁན་དེ། འདི་རི་མོ་འདི་ལ་ཟེར་གྱི་ཡོད་རེད་དེ། དེའི་མིང་ལ་བཅད་ཟེར་བ་དེ། འདུག་སེ་བྱ་སྟེ། འོ་འདི་ལ་བཅད་ཟེར་བ་ད། ད་འདི། བཅད་དེ་ང་ཚོ་བོད་རི་མོ་ལ་བཅད་དེ་ལ། རྣམ་གྲངས་ཁྱད་ཆོས་མི་འདྲ། རྣམ་གྲངས་མི་འདྲ་ཟེར་བ་ཟེར་རྣམ་གྲངས་མི་འདྲ་ལྔ་ཡོད་རེད་བཅད་རྒྱག་སྟངས་ལ། དེ་ཡིན་ན་བཅད་རྒྱག་སྟངས་རྣམ་གྲངས་མི་འདྲ་ལྔ་པོ་དེ་ག་རེ་ག་རེ་རེད་ཟེར་ན། འཇམ་བཅད་བྱས། རྩུབ་བཅད་བྱས། ལོ་མའི་བཅད་བྱས། ན་བཟའི་བཅད་བྱས། དུན་བཅད་དང་ལྔའོ་བཅད་པ་ད། ད་འོ་ན་འཇམ་བཅད་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ཚོར་སྣང་འཇམ་པོ་ཡོང་བའི་བཅད་རེད་ད། ཚོར་སྣང་འཇམ་པོ་ཡོང་བ། ལོ། ཚོར་སྣང་འཇམ་པོ་ཡོད་དཔེར་ན། ཤ་བཅད་དེ། དེ་ཚོ་ཕྲ་པོ་བྱས་ནས་རྒྱབ་གཏོང་། ད་ལྟ། ད་དཔེར་ན་ངས་བཅད་རྣམ་གྲངས་མི་འདྲ་ལྔ་ནས། དཔེར་ན། ད་འདི་ན་བཟའི་བཅད་ཟེར་དེ་བ་དེ་རེད། ན་བཟའི་བཅད་དེ་ག་འདྲས་སྐོར་རེད་ཟེར་ན། ཕྲ་པོ་ནས་སྦོམ་པོ་བྱས་ཡང་རིམ་གྱིས་ཕྲ་པོ་བྱས་ཡང་འདི། ལྐོག་ས་དེ་ཚོ་ལ་ཕྲ་པོ་བྱས་དེ་ནས། འབུར་ས་དེ་ཚོ་ལ་སྦོམ་པོ་བྱས་ནས་ཨ་ནི་འདུག་སེ་ག་ལེ་ག་ལེ་འདུག་སེ་བཅད་མདའ་ཟིན་ནས་བཀྱག་འདི་ན་བཟའི་བཅད་དེ་ཁྱད་ཆོས་དེ་རེད། དཔེར་ན། འཇམ་བཅད་ཟེར་དུས་ག་ནི་ཤ་བཅད་དེ་རེད། ད་བཅད་དེ་ཕྲ་སྦོམ་དེ་གཅིག་རུ་བཀྱག་ཡང་ཕྲ་ས་སྦོམ་དེ་རྒྱབ་ནི་ཡོང་གི་མ་རེད། དཔེར་ན་འཇམ་བཅད་ཟེར་དུས་ག་ནི། ད་རྩུབ་བཅད་ཟེར་དུས་ག་ནི། དེ་བཅད་དེའི་རིགས་དེ་རེད་ད། དེ། བྲག་གི་བཅད་དེ། ཤིང་གི་རྐང་གི་བཅད་དེ་རྩུབ་བཅད། རྩུབ་བཅད་ཟེར་བ་རྒྱུ་མཚན་ག་རེ་ཟེར་ན་ཚོར་སྣང་དེ་རྩུབ་པོ་ཡོད་པ། དཔེར་ན་བྲག་དེ་ཚོ་རྡོ་རེད་བ་ལ། ཁོའི་ཚོར་སྣང་དེ་རྩུབ་པོ་དགོས་ཡོད། ཨ་ནི་ཁོ་གློ་བུར་ཕྲ་བ་གློ་བུར་སྦོམ་པ་ཟེར་ད་བཅད་དེ་རྒྱག་དུས་ག་ནི་ཐབས་ཤེས་དེ། ཁོ་ལམ་སང་ལམ་སང་དེ། ཁ་ཤས་སར་ལམ་སང་ལམ་སང་སྦོམ་པོ་དེ་ཁ་ཤས་སར་ལམ་སང་ཡང་ཕྲ་པོ་དེ་འདྲ་ཐལ་ཡོད་ཅེས། ཁོ་ཚོར་སྣང་དེ་འབུར་འབུར་ཡོད་པའི་དེ་འདྲ་རེད། རྩུབ་པོ་དེ་འདྲའི་ཚོར་སྣང་། འདི་དེ་དེར་རྩུབ་བཅད་ཟེར་ཡོད། ཨ་ནི་ད་ལོ་མའི་བཅད་ཟེར་ན་ད་འདི་ལོ་མ་འདས་འདུག་ཨ་ནི་ད་འདི་ལོ་མའི་འདིའི་བཅད་རྒྱག་སྟངས་འདི། འོ། ལོ་མའི་ཨ་ནི་རྩ་རིས་འདི་ཚོ་ཕྲ་པོ། དེའི་ཚོ་བཅད་དེ་འདི་ཚོ་ཡང་ལྟོ་བ་འདུར་སེ་འདི་ཚོ་ལ་སྦོམ་པོ་ཡང་འདི་འདྲ་བཅད་ཡང་ཕྲ་པོ་འདི་འདྲ་བཅད་བཅད་ཡང་ལོ་མའི་བཅད་འདི་འདྲ་ཞིག་བརྒྱབ་ཡོད་ཐབས་ཤེས་བྱས་ཙང་། ད་ལོ་མའི་བཅད་ཟེར་ཟེར་ནས་དེ་འདྲའི་ཚོ་མི་འདྲ། ད་ཡང་བུད་ཆས་ཟེར་བ་ད་བུད་ཆས་ཟེར་ཆས་དེ་ཟེར་ཡོད་ད་དེ་མདངས་ཀྱི་རྣམ་པ་ཡོད་པ་ཅིག་སྤྲིན་པའི་མཐའ་ལ་ཡོད་པའི་དེ་ཆས་དེ་ལ་བུད་ཆས་ཟེར་ད། བུད་ཆས། བུན་ཟེར་ན་ང་ཚོ་ན་བུན་ཟེར་གི་བུན་དེ་རེད་ད། ད་མཁྱེན་སོང་ང་། འོ་དེ་འོ་ད་དེ་བུད་ཆས་ཟེར་བ་དེ་ལ། བྱས་ཙང་ཆས་རིགས་མི་འདྲ་སྣ་ཁ་སྣ་ཁ་རྒྱག་རྒྱུ་བར་བ། འོ་ད་དེ་ག་དེ་ཐང་ཀ་གཅིག་སྒང་མཐོང་རྒྱུ་བ་ད་དེ། དེ་འདྲ་རེད། ད་ནང་བཞིན་གྱི་ཨ་ནི། དཔེར་ན་ཚོན་བཏང་གི་མདངས་དེ་ཚོ་རྒྱབ་ད་འདི་ཚོ་ལ་མེ་ཏོག་འདི་ཚོ་ལ་གང་ག་ལོག་ལ་ཡང་མདངས་རྒྱབ་ཟེར་རེད་དེ་ལ། དེ་ལ་མདངས་རྒྱབ་འདི་ཐེངས་མ་མང་པོ་བཙགས་པ་རེད། ཚོས་དེ་སླ་པོ་བྱས་ཨ་ནི་ཐེངས་མ་མང་པོ་བཙགས་པ་མ་གཏོགས་ལམ་སང་ཡོང་ཡ་ཡོད་མ་རེད་དེ། གཅིག་སྒང་གཅིག་རྒྱབ་ཡང་གཅིག་སྒང་གཅིག་བཙགས་གཅིག་སྒང་གཅིག་བཙགས་ནས་ཨ་ནི་མདངས་འདི་གཞི་ནས་དེ་བྱེད་ཀྱི་ཡོད། དཔེར་ན་མེ་ཏོག་མདངས་རྒྱབ་དུས་ཡིན་ན། ད་འདི་སྒང་ཚོ་སླ་པོ་བྱས་ཡང་འདུག་བྱས་ཡང་ཕར་འདུག་ཡར་ཡང་འདི་ན་ཕར་འདུག་ཡང་འདི་སྐབས་སུ་ན་ཡང་འདི། དཔེར་ན་ང་ཚོའི་རིག་པའི་གཞུང་ལུགས་ནང་ལ་བྱས་ན། ཨ་ནི་མེ་ཏོག་དང་སྤྲིན་པའི་མདངས་འདི་ག་འདྲ་རེད་ཟེར་ན། མདངས་འདི་21བརྒྱབ་པ་ཡིན་ན་མདངས་ཀྱི་ཡོན་ཏན་དེ་ནས་མཐོང་རྒྱུ་ཟེར་ད། མདངས་བཙག་འཐུ་21བརྒྱབ་ཟེར་བ། ད་21རང་རྒྱག་མཁན་ཡོད་ན་མེད་ན་དེང་སང་ཡོད་མ་རེད་ད། དྲུག་བདུན་བརྒྱད་རེད་པ་འདི་རེད་བརྒྱབ་ད། འོ་འདི་འདྲ་རེད་ད། སྔ་མོ་ཡིན་ན་བ་དེ་རྒྱག་སོ་ད་དེ། མདངས་འདི་ག་འདྲ་སྐོར་ཟེར་ན་མེ་ལོང་ལ་ཧ་བརྒྱབ་པ་ནང་བཞིན་སྐོར་བྱས་ད། མེ་ལོང་ལ་ཧ་བརྒྱབ་བཞིན་དུ་ཡར་བལྟས་ཡོང་བ་ལ། འོ་དེ་ནང་བཞིན་མ་གཏོགས། ཨ་ནི་མདངས་འདི་ཡག་པོ་མ་བྱུང་ན་མདངས་ངན་དེ་ནི་ངུས་པ་འདྲ། ངུས་པའི་ནང་ནས་འཛིངས་པ་འདྲ་ཟེར། འཛིངས་ནས་སྦར་མོ་བརྒྱབ་པ་འདྲ་ཟེར་བ་ད་དེ། མདངས་འདི་ཡག་པོ་མ་བྱུང་བ་ཡིན་ན་མི་ངུས་ཤིང་དེ་མ་ཅིག་ཐོན་མ་འདི་འདྲ་ཅིག་ཁྲ་ཁྲ་པ་འདྲ་བ་ཅིག་འོ། ངུས་པའི་ནང་ནས་འཛིངས་པ་འདྲ་ཟེར། འཛིངས་ནས་སྦར་ཤད་བརྒྱབ་པ་འདྲ་ཟེར། རྒྱ་རེ་རྒྱ་སྦར་ཤད་བརྒྱབ་པ་དེ་རྡོ་ཡིན་པ་ཞིབ་ཅིག་ཡོད་ལ་དེ་འདྲ་མ་ཡིན་པ་ད་མདངས་འདི་ཡིན་གཅིག་མིན་གཅིག་འོ་ད་མེ་ལོང་ཧ་བརྒྱབ་པ་ནང་བཞིན་གོ་རེ་ཟེར་ད། ད་འདི་མདངས་ཀྱི་རིག་པའི་གཞུང་ལུགས་ནང་ནས་དེ་འདྲ་བཤད་ཡོད་ད། དེ་ན་ང་ཚོ་མདངས་ཀྱི་རིག་པའི་གཞུང་ལུགས་འདི་ད་མདངས་ཁོ་རའི་སྒང་ལ་སྐྱེལ་དགོས་རེད་བ་ནི་ཁོ་དངོས་ཡོད་ལག་ལེན་སྒང་ལ་སྐྱེལ་ཡོད་སྒང་ལ་འོ་ད་རྒྱག་སྟངས་འོ་དེ་འདྲ་ཟེར་ལ་རེད། བྱས་ཙང་ངས་མདངས་ཀྱི་སྐོར་ཟེར་དེ་ཡོད་ཟེར། ད་དེ་བཞིན་དེ་ནས་གསེར་རིས་ཟེར་མཁན་རྒྱག་འོ་ད་གསེར་གྱི་རི་མོ། འོ་ད་གསེར་རིས་ཟེར་མཁན་དེ་དེ་གསེར་གྱི་ད་འདི་དཔེར་ན་འོད་ཟེར་ད་དེ་ད་ལྟ་གསེར་རིས་བརྒྱབ་ཚར་ཡོད་མ་རེད། ད་གསེར་རིས་བརྒྱབ་ཚར་བ་ཅིག་པར་བསྐྱོན་ན་ཐང་ག་དེ་ཚར་ཡོད་རེད་ད། ད་ན་བཟའི་སྒང་ལ་གསེར་གྱི་རི་མོ་རྒྱག་པ་རེད། ལམ། དཔེར་ན་འོ་དེ་རྒྱབ་ལོགས་ལ་འོད་ཟེར་བརྒྱབ་པ་རེད་བ་ལ། ན་བཟའ་དེ་ཚོ་སྒང་ལ་གོས་ཆེན་རི་མོ་རྒྱག་པ་རེད། ད་འདི་ཚོ་གང་ག་རྒྱག་པ་རེད། ད་འདི་རྒྱག་རྒྱུ་རེད། དཔེར་ན་འདི་ཚོ་ལོ་མའི་རྩེ་དེ་ཚོ་ལ་གསེར་གྱི་ཁ་བཅད་ཟེར་མཁན་དེ་བཏབ་ནས་རྩེ་ལ་མར་གསེབ་ཡོད་རེད་བ་ལ། འོ་དེ་ཚོ་གསེར་ཁོག་ཁོག་བྱེད་ཡག་དང་འདི་གསེར་རེད། གསེར་གྱི་གསེབ་ཡོད། ད་དེ་བཞིན་ཨ་ནི། ཞིབ་ཚགས་ཟེར་ན་སྤྱན་བཟོ་ཡག་དང་ཞལ་བཟོ་ཡག་འོ་དེ་ཚོ་ལ་ཞིབ་ཚགས་ཟེར་གི་རེད། དེ་ལ་ཞིབ་ཚགས་ཟེར་བྱས་ནས་ལས་ཀ་ད་གོ་རིམ་རུ་བྱས་ནས་དེ་འདྲ་དེ་གང་ག་ཁྲིག་ཚར་སོང་ན་གཞི་ནས་གསེར་ལ་འོད་འདོན་དགོས་རེད། ད་དེ་ད་ལྟ་སྤུ་གུ་དེ་གཉིས་བྱེད་ཡག་དེ་རེད། ལས་ཀ་ཁྲིག་ཚར་སོང་ན་ཨ་ནི་གསེར་ག་དེ་ཡ་དེ་དེ་ཕིག་ཕུ་ལག་ཆ་ཕིག་ཕུ་ཕུ་བརྒྱབ་དང་འོད་རྒྱག་རེད། ལམ། དཔེར་ན། སོ་ན་དེ་ཚོ་ཁྱེད་རང་གཟི་གཟི་དེ་གི་གཟི་པང་དང་གཟི་དེ་གི། འདི་དེ་ཡ་ད། དཔེར་ན་གཟི་རྒྱབ་ཟེར་དུས་དེ་འདྲ་ཅིག་ཟེར་གི་ཡོད་ད། གཟི། དེ་དཔེར་ཆ་བཞག་ན་གཟི་རྒྱབ་ཟེར་དུས་ད་འདུག་ཟེར། གསེར་ཡོད་ཚད་སྒང་ལ་ཡང་གཟི་རྒྱག་མ་རེད། ན་བཟའི་གསེར་རིས་ཡོད་རེད་པ། ན་བཟའི་གསེར་རིས་འདི་སྒང་ལ་གཟི་རྒྱག་མ་རེད་ཡང་། ལོ། ལོ་མའི་དང་ཁ་བཅད་ཟེར་ཚོ་གང་ག་རྒྱག་ལ་བྲག་ཁ་བཅད་ཟེར་ཉེར་དེ་ཚོ་ལ་རེད། དུ་དབུ་རུ་བ་དེ་འོད་རྒྱག་རེད་ད། དམར་དབུ་དེ་འོད་ཡོད་མ་རེད་ད་དེ། ལམ། འོ་ད་གསེར་གྱི་འོད་རྒྱག་དེ་འདྲ་ཞིག་རེད་ཡ། འོ་ད་གཟི་ཟེར་འདི་འདྲ་ཅིག་ཟེར་གི་ཡོད། བྱས་ཙང་ཐང་ག་གཅིག་གོ་རིམ་གཅིག་ལ་ཨ་ནི་ལས་ཀ་དེ་མི་འདྲ་མང་པོ་ཞེ་པོ་ཅིག་བྱེད་རྒྱུ་བ་རེད། འོ་ད་འདི་འདྲས་ཟེར་ཐང་གའི་ལས་མི་འདྲ་གོ་རིམ་འོ་དེ་འདྲས་ཟེར་རེད། ལམ། ད་ད་ནི་ངས་ཚོས་དེ་ག་མ་ཅིག་ཞུས་རེད་བ། འདི་ལ་མཐིང་ཟེར་རེད་མཐིང་། ཚོན་འདིའི་མིང་མཐིང་ཟེར། མཐིང་འདི་བོད་མཐིང་། བོད་མཐིང་རེད། བོད་མཐིང་འདི་ག་ནས་ཐོན་གྱི་རེད་ཟེར་ན་ཐོན་ས་དེ་སྙེ་མོ་ནས་ཐོན་གྱི་རེད། སྙེ་མོ། སྙེ་མོ་ནས་ཐོན་ནས་དེ་མཐིང་འདི་ལས་སྣོན་ག་འདྲས་བྱེད་དགོས་རེད་ཟེར་ན། ཨ་ནི་ཁོ་མཐིང་འདི་སྔོན་ལ་ཨ་ལས་ས་དང་སྔོན་ལ་ཁོ་ཏུ་ཞིབ་ཞིབ་བཟོས་བྱས་རྡུང་བྱས་ཞིབ་ཞིབ་ཧྲོབ་ཙེ་ཆགས་སོང་ན་ཨ་ནི་ས་དང་གད་སྙིགས་དེ་པད་དེ་མར་བཤུ་རྒྱུ་རེད། ཁོ་ར་གཅིག་པོ་ཁ་བཙང་འདུག་གཡས་བྱས་ནས་གཡས་བྱས། གཞུག་གུ་ལ་སྒོ་དེ་ནང་དབུར་བྱས་དེ་ཟུག་ཡོད་རེད། ད་དེ་ཚོ་བོད་བཟོའི་བཟོ་སྟངས་མང་ཆེ་ད་ག་རེད། གཅིག་པ་རེད། དེ་ལ་མཐིང་ཟེར་བ། དེ་ལ་ནང་གན་སྔོ་བསངས། རྒྱུ་ཆ་གཅིག་ནས་ཐོན་པ་རེད། དེ་ཏོག་ཙམ་སྐྱ་བ་ཡོད་རེད། ཚོས་དེ་ཁ་ཏིག་དཀར་ཡོད་རེད། དེ་ལས། དེ་སྣམ་བཟོ་ཡ་རེད། ནང་གན་སྔོ་བསངས་ཟེར་དུས་ག་རེད། དེ་འདྲ་ཞིག་རེད། དེ་ལ་སྤང་མ་ཟེར་རེད། ལྗང་གུ་དེ་རེད། སྤང་མ། དེ་ས་གཞི་སྤང་མ་ཟེར་བ་དེ་ས་བཟོ་ཡ་དེ་རེད། དེ་དེ་འདྲ་ཟེར། འོ་ད་ཚོས་སོ་སོ་ངས་ངོ་སྤྲོད་ཞུས་ཨ། གཙོ་བོ་དེ། ད་དེ་ལ་མཐིང་། དེ་ལ་ནང་གན་སྔོ་བསངས། དེ་ལ་སྤང་མ། དེ་ལ་ས་གཞི་སྤང་མ་ཟེར་མིང་། འོ་དེ་འདྲ་རེད། དེ་ལ་སྤྲིན་པའི་རྔུབ་བསིལ་ཟེར། སྤྲིན་པའི་རྔུབ་བསིལ་ཟེར། དེ་ལ་ཚོས་དེ་ལ། འོ་དེ་ལ་རྔུབ་བསིལ་ཟེར་བ། དེ་ལ་མཚལ་ཟེར་ཡོད་རེད། མཚལ། འོ། མཚལ་བྱས། དེ་ལ་ལི་ཁྲི་ཟེར་གྱི་ཡོད་རེད། འོ་ལི་ཁྲི། འོ་དེ་ལ་བྱ་དགའ་ཟེར་གྱི་ཡོད་རེད། བྱ་དགའ་ཟེར་མཁན་དེ་ཚོས་དེ། ང་ཚོ་འདྲེས་སྦྱོར་བྱས་བྱས་བཟོས་བཞག་པའི་ཚོས་རེད། དེ་ཚོས་དེ་འདྲེས་སྦྱོར་བྱས་ནས་བཟོས་པ་རེད། དེ་རྒྱུ་ཆ་ག་ནས་རེད། དེའི་རྒྱུ་ཆ་དེ་ཚོས་དཀར་རག་བྱས། ལི་ཁྲི་དེ་བྱས། དེ་ནས་སེར་པོ་དེ་བྱས། སེར་པོ་དེ། སེར་པོ་དེ་བྱས། དེ་ནས་སྤང་མ་ཏོག་ཙམ་སྤྲད། དེ་ནས་སྣག་ཚ་ཏོག་ཙམ་སྤྲད། འོ་འདུག་བྱས་ནས་འདྲེས་སྦྱོར་བྱས་ནས་བཟོས་པ་རེད། ད་དེ་བྱ་དགའ་མདོག་ཟེར་ནས་དེ་ལ། ཇ། ང་རང་ཚོ་ཇ་འཐུང་ཡག་གི་ཇའི་མདོག་འདྲ་པོ་ཡོད་ཟེར་ཡོད་རེད། ད་དེ་ལ་བྱ་དགའ་ཟེར་རེད། ད་ཚོས་དེ་ཚོ་ག་རེ་རེད་ཟེར་ན། རྩ་བའི་ཚོས་རེད་བ། ཁོ་ལ་འདྲེས་སྦྱོར་བྱས་ཡོད་མ་རེད། ཁོ་རང་རང་རེད། དེ་ཚོ་གང་ག་མཁྱེན་སོང་ང་། ཡང་ཚོས་འདི་ཚོ་ག་རེ་ཟེར་ན། རྔུབ་བསིལ་ཟེར་ཡ་དེ་ཚོ་སྔོ་བསངས་ནང་ལ་དཀར་རག་སྤྲད་པ་རེད་བ་ལ། ཡང་དཀར་པོ་སྤྲད་དགོས་རེད། ཡང་འདི་འདྲེས་སྦྱོར་བྱས་འགྱོ་རེད། དེ་ཚོ་འདྲེས་སྦྱོར་བྱས་པའི་ཚོན་འདི་ཚོ་གང་ག་ལོག་ཡན་ལག་ཚོན་ཟེར་རེད་བ་ལ། ལའོ། རྩ་བའི་ཚོན་ཟེར་མཁན་དེ་ཁོ་ཚོན་ག་རེ་ཟེར། འདྲེས་སྦྱོར་བྱེད་མི་དགོས་པ་ལ། དེ་རེད། དེ་རྩ་བའི་ཚོན་ཟེར་ཡ་ང་ཚོས། འདྲེས་སྦྱོར་མང་པོ་བྱས་པའི་ཚོན་དེ་ཚོ་ཉིང་ལག་ཚོན་ཟེར་ཡོད་རེད། ཡན་ལག་ཚོན་དང་ཉིང་ལག་ཚོན་ཡོད་རེད་བ། བྱས་ཙང་འདི་འདྲས་བྱས་བྱས་ནས་ཚོན་ལས་སྣ་མང་པོ་ཡོད་རེད། འདི་རེད། བྱས་ཙང་ང་ཚོ་རྗེས་མ་ནས་ག་རེ་ཟེར་ན་ཚོས་སྐོར་ལ། ད་འདིའི་མིང་ནག་སི་ཟེར་བ་རེད། ད་དེ་སྣག་ཚ་དང་དཀར་རག་སྤྲད་འགྱོ་རེད། དཀར་རག་འདི་ག་ནས་ཐོན་གྱི་ཡོད་རེད་ཟེར་ན། གཙང་རིན་སྤུངས་ཟེར་མཁན་དེ་ནས་ཐོན་གྱི་ཡོད་རེད། རིན་སྤུངས་ནས། འོ། ཚོས་འདི་ཐོན་ས་དེ། ད་འདི་སེར་པོ་འདི་བབ་ལ་རེད་བ་ལ། བབ་ལ་ཟེར་མཁན་དེ་ག་ནས་ཐོན་གྱི་ཡོད་རེད་ཟེར་ན་ཁམས་ནས་ཐོན་གྱི་ཡོད་རེད། ཁམས། ཁམས་ཁུལ་ནས་ཐོན་གྱི་ཡོད་རེད། འོ། ད་འདི་ཚོ་དེ་ནི་སྤང་རྒྱ་རེད་ལ། སྤང་རྒྱ། སྤང་རྒྱ་ཟེར་ན་ད་འདི་ལྗང་གུ་དེ་དཀར་པོ་ཆགས་པ་དེ། སྤང་རྒྱ་ཟེར་གྱི་ཡོད་རེད། ད་ཡང་ཁོ་སྐྱ་རུ་བཏང་བ། དེ་ལ་མཚལ་སྨུག་ཟེར་བ། མཚལ་སྨུག་ཟེར་མཁན་སྣག་ཚ་དེ། མཚལ་དེའི་ནང་ལ་སྣག་ཚ་བྱས་འགྱོ་རེད། ད་མཚལ་དེ་སྔ་མོ་ཡིན་ན་སྔ་མོ་ང་ཚོ་མཚལ་གྱི་རྒྱུ་ཆ་ཅིག་ཡོད་རེད་བ། མཚལ་གྱི་རྒྱུ་ཆ་དེ་ལྷོ་བྲག་སྨན་རྫས་ཟེར་བྱས་ནས་ལྷོ་བྲག་ནས་ཐོན་གྱི་རེད། ལྷོ་བྲག་སྨན་ཐང་ནས་ཐོན་གྱི་རེད་དེ། དུས་ཕྱིས་ལ་ཡོད་མ་རེད། མཚལ་ཁ་བཀག་ཟེར་གྱི་ཡོད་མ། བྱས་ཙང་མང་ཆེ་རྒྱུ་ཆ་དེ་ང་རང་ཚོ་མེས་རྒྱལ་ནང་ཁུལ་དང་། རྒྱ་གར་དེ་འདྲ་ནས་ནི་ཚུར་དེ་བྱེད་དགོས་རེད། ང་ཚོའི་མཚལ་དབུར་ཡག་རྒྱུ་ཆ་ཅིག་ཡོད་རེད་བ། མཚལ་དབུར་ཡག་རྒྱུ་ཆ་དེ་དེང་སང་མི་ནས་ཇེ་མཐོ་ཏག་ཏག་མངགས་བྱས་ནས་ཉོ་གི་ཡོད་རེད། ཡང་ད་ལི་ཁྲི་དེ་ང་རང་ཚོས་ཡང་མེས་རྒྱལ་ནང་ཁུལ་ནས་ཐོན་རྒྱུ་ལི་ཁྲི་རེད། སྔ་མོ་ཡིན་ན་རྒྱ་གར་ནས་འཁྱེར་དགོས་རེད། དེང་སང་ཡང་མེས་རྒྱལ་ནང་ཁུལ་ནས་ཡང་འཁྱེར་དགོས་རེད། ལི་ཁྲི་དེ་ལ་རེད། ད་ཡང་འདི་ང་ཚོ་བོད་ཚོན་རེད། བོད་ཚོན་ལི་ཁྲི་རེད་འདི། འདི་གཉིས་གཉིས་གཅིག་པ་མ་རེད། ཡིན་ཡང་བྱས་ན་འདི་ལ་བོད་ཚོན་ལི་ཁྲི་འདི་ལྡོང་རོས་ཟེར་ཡོད། འདི་ཚོས་འདི་ང་ཚོ་བོད་ནས་ཐོན་གྱི། འདི་ཁམས་ཁུལ་ནས་ཐོན་གྱི་རེད། ཡང་འདི། འདི་དང་སེར་པོ་འདི་གཉིས། འདི་དང་འདི་ཁམས་ཁུལ་ནས་ཐོན་གྱི་རེད། ལྡོག་ཕྱོགས་རེད། འདི་གཉིས་གཉིས། དེ་ཚོ་གང་ལྡོག་ཕྱོགས་རེད། བོད་བཟོས་བཞག་རྒྱུ་རེད། འོ། འདི་ནི་ཡང་སྤང་མ་ཟེར། འདི་ཡང་བོད་ཚོན་སྤང་མའི་གྲས་རེད། ཡང་འདི། ལོ་འདི་སྤང་མའི་གྲས་རེད། འདི་ཡང་བོད་ཚོན་རེད། འདི་བོད་ཚོན། འདི་ཡང་བོད་ཚོན་ཅིག་རེད། ཁ་ནག་པོ་འདི་བོད་ཚོན། དེ་འདྲས་རེད། ད་ཚོས་འདི་དང་དེ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་ད་འདི་བར་ལ། དེ་ནི་སྔོ་བསངས་ཟེར་མཁན་དེ་རེད། སྔོ་བསངས་ཟེར་ན་ཆུ་ལ་གཏོང་ཡ་རེད། ཆུ། ཆུའི་མདོག་རེད། ད་དེ། དེ་འདྲས་བྱས་བྱས་ཚོས་དེ་འདྲས་ལ་ཡོད་རེད། ད་འདི་ནི་ངང་པ་ཟེར་མཁན་དེ་རེད། ས་ངང་པ། འདི་དང་འདི་ཚོ་ཆ་རེད། འདི་གཉིས་གཉིས་དེ་ཆ་རེད། འདི་གཉིས་གཉིས། ས་ངང་པ་ཟེར་དེ་ང་ཚོ་བོད་ལ་འཕན་པོ་ནས་ཐོན་གྱི་རེད། ས་དེ། དེ། ང་ཚོ་འཕན་པོ་འཕན་ཡུལ་ནས་ཐོན་གྱི་རེད། འཕན་པོའི་ས་ངང་པ་དེ་ད་བྲག་ཡིབ་པ་ལ་ཡོད་རེད། ང་ཚོའི་དེ་འཕན་པོ་ནས་ཁྱེར་ཡོང་རྒྱུ་རེད། ངའི་དེ་ཡང་འཕན་པོ་ནས་ཁྱེར་ཡོང་རྒྱུ་རེད། དེ་འདྲ་ཅིག་ལ་རེད། དེ་དེ་བཞིན་རྒྱ་ཚོས་རམ་མདངས་རྒྱག་དེ་ཚོ་ནི་མང་ཆེ་ཅིག་ཁག་ཅིག་ང་ཚོས་ཡང་མེས་རྒྱལ་ནང་ཁུལ་ནས་ཐོན་པའི་ཧྲང་ཧའེ་ནས་ཐོན་པའི་ཚོན་ཁ་ཤས་བེད་སྤྱོད་བཏང་གི་ཡོད། མདངས་རྒྱག་ད་ང་ཚོ་བོད་རང་ནས་བཟོས་པ་དེ་འདྲའི་ རྒྱ་ཚོས་ཟེར་མཁན་རེད་པ། ད་ནང་བཞིན་རམ་ཟེར་མཁན་རེད་པ། དེ་ཚོ་ང་ཚོ་བོད་རང་ནས་དེ་རམ་ཡས་དེ་ཕྱིས་སུ་ད་ང་ཚོ་རྒྱུ་ཆ་དེ་བལ་ཡུལ་ནས་ཚུར་ཉོ་གི་ཡོད་རེད། བལ་ཡུལ་ནས་ཉོ་ང་ཚོས་བཟོ་གི་ཡོད་རེད། ཡིན་ནའི་སློབ་གྲྭ་ནས། འོ་དེ་འདྲ་ལ་རེད། བྱས་ཙང་ད་ཚོས་སྐོར་དེ་ངས་ངོ་སྤྲོད་མདོར་བསྡུས་དེ་འདྲ་ཞིག་རེད། ང་ལ། དེ་ད་ལག་ཆ་ལ་ཆ་བཞག་ན། ད་སྔ་མ་ཡིན་ན་ང་ཚོ་བོད་པིར་ཡོད་དེ། ང་འདི་ལ་བོད་པིར་ཁྱོན་ནས་མེད་ད། ང་རང་ཚོ་བོད་པས་བོད་རིགས་ལ་བཟོས་བཞག་པའི་པིར་ཅིག་ཡོད་པ་ད་ངས་དེ་གང་ག་ད་སྟབས་བདེ་པོ་བྱས་ནས་ད་ཚང་མ་ལོག་ཉོས་བཞག་རྒྱུ་ཤ་སྟག་རེད། ཁྱེད་རང་གཟིགས་ཨ། ད་ངས་ཡང་པིར་དེ་རིང་ངོ་སྤྲོད་ཅིག་ཞུས། ལགས། གལ་ཆེ་མ་རེད། ད་ག་བཞག་བཞག་ན་ནི་འགྲིག་གི་ཡོད། ངས་ངོ་སྤྲོད་ཅིག་ཞུས་རེད་བ། ད་འདི་ནང་གི་ལྕེ་པིར་གོ་བ་དང་ལྕེ་པིར། ད་པིར་དེ་གས་དེ་སྔ་མ་ང་རང་ཚོ་རང་གི་རང་སྟོབས་རང་སྤེལ་བྱས་བྱས་བཟོ་གི་ཡོད་རེད། རི་མོ་བྲིས་མཁན་སོ་སོས་བཟོ་གི་རེད། ད་རེས་ང་རང་ཚོ་བོད་པའི་ཨེམ་ཆི་ཆགས་རེད། སོ་སོའི་སྨན་སོ་སོས་བཙགས་ཏེ་སོ་སོའི་སྨན་བཟོས་སོ་སོའི་སྨན་དེ་གང་བྱེད་རེད་བ། ང་ཚོའི་རི་མོ་བྲིས་མཁན་ཡིན་ནའི་སྔ་མ་ཡིན་ན། སོ་སོའི་པིར་སོ་སོས་བཟོས། སོ་སོའི་ཚོན་སོ་སོས་དུས་སྦྱོར་བྱས། སོ་སོའི་ཐང་ག་སོ་སོའི་ཆ་ཚང་སྐོར་བསླབ་དགོས་ད། ད་འདི་འདྲའི་ཆ་ཚང་ཤེས་པ་ད། མི་ག་ཚོད་བསྡད་པ་རེད། ཨོ་ད་མི་གཅིག་གཉིས་གསུམ་ཙམ་བསྡད་ཨེ་ཡོད། དེ་མ་གཏོགས་བསྡད་མི་འདུག་ལྷ་སར་ད་ལ་ཡང་ལུང་པ་གཞན་དག་ལ་ཡང་བོད་ལྗོངས་ས་ཁུལ་གཞན་དག་ལ་ཡོད་སྲིད་ཀྱི་རེད་བ། དེ་མི་ད་ཡོད་དུ་ཡོད་མེད་ཞེ་དྲག་ཡོང་གི་རེད་བ། ད་ང་ཚོ་བྲིས་ཕྲུག་གསར་པ་དེ་ཚོ་ཆ་ཚང་ཤེས་དགོས་པ། ད་གང་ལོག་ཚོན་གང་ཉོས་ཤག་ཉོས་ཆོག་ཆོག་ཡོད་རེད་བ། པིར་དེ་ཚོ་ཉོས་ཆོག་ཆོག་ཡོད་རེད་བ། ད་ཐ་ན་ངས་བཟོ་གི་ཡོད་མ་རེད་བ། ད་བེད་སྤྱོད་དང་ཁོ་ཚོས་བེད་སྤྱོད་དང་དེ་འདྲ་རེད། བྱས་ཙང་པིར་དེའི་མིང་ལ་ལྕེ་པིར་ཟེར་བ་དེ་ལ། དེ་ལ་ལྕེ་པིར། པིར་དེའི་མིང་ལ་ལྕེ་པིར། ལྕེ་པིར་ཟེར་ག་རེ་ལྕེ་རྒྱག་ཕར་པོ་རི་མོ་ཕར་པོ་བྲིས་ཡ་དེ་རེད་དེ། ལྕེ་དེ་ཕར་པོ་ཞེ་པོ་ཡོད་རེད་དེ། འོ་ད་འདི་སྤྱན་བཟོ་ཡ་ད་དེ་ཚོ་རེད། པིར་དེ་ལྕེ་པིར། ད་འདི་པིར། འདི་ལྕེ་པིར་འདི་ཏོག་ཙམ་ཏོག་ཙམ་སྦོམ་པ་ཡོད་རེད། ལྕེ་པིར་སྦོམ་པ་དེ་ཚོས་ག་རེ་བྱེད་དགོས་རེད་ཟེར་ན། ན་ཚའི་ལྕེ་རྒྱག་ཡ་ད་ད་ནང་བཞིན་གྱི་དེ་བ་བྲག་ལྕེ་རྒྱག་ཡ་དེ་འདྲ་རེད། ལྕེ་པིར་ཕྲ་དེ་སྤྱན་བཟོ་ཡ་ད་དེ་འདྲ་རེད། ད་དཔེར་ཆ་བཞག་ན། འདིའི་མིང་ལ་བྱུག་པིར་ཟེར་ཡོད་ད། ཚོན་བྱུག་ཡག་འདི་ལ་བྱུག་པིར་ཟེར། ང་ཚོས་ཚོན་བྱུག་བྱུག་རེད་བ་ལ། ཚོན་བྱུག་ཡག་པིར་རེད། ད་འདི་ཚོ། ཡང་པིར་འདིའི་གྲས་དེ། ཆུང་ས་ལ་བྱུག་པིར་བྱས་ནས་འགྲིག་རེད། ཡང་དེ་ནས་མདངས་རྒྱག་ཡག་པིར་ཡང་ད་ག་བྱས་ནས་འགྲིག་རེད། མདངས་པིར་བྱས་ཅུང་ཟད་ཕར་ཡོད་ད། མདངས་རྒྱག་པིར། རེད་དེ་ད་མདངས་པིར་དེ་ཚོ་ཟེར་ཏོ་ཞིབ་ཅིག་ཏོ། དེ། ད་འདི་ཡང་བྱུག་པིར་རེད། བྱུག་པིར་བྱས། ད་འདི་གཉིས་གཉིས་པིར་ཁ་ལེབ་སོ་ལེབ་ཟེར་འདི་ལ། སོ་ནང་བཞིན་ལེབ་ལེབ་ཡོད་བྱས་པ་ད་དེ། དེ་ཡིན་ནའི་ཐང་ག་ཞེ་དྲག་རང་བེད་སྤྱོད་ཡོད་མ་རེད། སྤྱིར་བཏང་ཤིང་ཚོན་བེད་སྤྱོད་མང་བཏང་རེད། དེ་ཡིན་ནའི་འོ་དེ་འདྲས་ཟེར། དེ་ཡང་ང་ཚོ་སྣུམ་ཚོན་རི་མོ་བྲིས་ཡག་གི་ལག་ཆ་རེད། ཡིན་ཡང་འདི་ནས་ང་ཚོས་དེང་སང་བེད་སྤྱོད་བལྟས་བལྟས་བཏང་གི་ཡོད་རེད། ད་ཡང་འདི་དེ་འདྲས་ཞིག་ལ་རེད། འོ། པིར་འདི་ཡི་རྩེ་དེ་མ་རྫོགས་གོང་ལ་མདངས་པིར་བྱས། བེད་སྤྱོད་ཞེ་དྲག་བཏང་རྩེ་དེ་རྫོགས་སོང་ན་ཨ་ནི་བྱུག་པིར་བྱེད་ཀྱི་ཡོད་རེད། འོ་ད་འདི་འདྲས་རེད། མདངས་པིར་ཟེར་དུས་མདངས་རྒྱག་པིར་བྱས། བྱུག་པིར་ཟེར་དུས་ཚོན་བྱུག་ཡག་པིར་བྱས། ལྕེ་པིར་ཟེར་དུས་ལྕེ་རྒྱག་པིར་བྱས། འོ་ད། འོ་འདི་འདྲས་ཟེར། ད་པིར་ལ་མི་འདྲ་རོ་འདི་འདྲས་ཡོད་རེད་ད། ད་དུང་ག་རེ་ཡོད་རེད་ཟེར་ན་ཕག་མདོ་ཡོད་རེད། ཕག་མདོ། ཕག་མདོ་ཟེར་ན་ཕག་པའི་ཟེ་ཡོང་བ་ལ་དེ་བཟོས་བཞག་པའི་སྦོམ་པོ་དེ་བ་ཙམ་དེ་ཡོད་རེད། སྔ་མོ། དེ་བ་རྩིག་པའི་དེ་ལ་བྱུག་ཡག་ཚོས་བྱུག་ཡག་རེད་དེ། དུས་ཕྱིས་ལ་དེ་ཚོ་ཡོད་མ་རེད་ད། ལག་ལེན་མི་ཉོས་བྱ་བྱ་ཡོད་རེད་པ། ཁ་ལེབ་ལེབ་དེ་ཚོ་ཡང་ཁོ་ཉོས་བྱ་བེད་སྤྱོད་བཏང་དགོས་པ་རེད་ད། ནི་འདི་རེད་ད། ལག་ཆ་མི་འདྲ་བ་འདི་ཁ་ཤས་འདི་ལ་རེད། རྒྱུ་མཚན་རེ་བ་ཞུ་ན་འདི་འདྲ་ཞིག་རེད་ད། ལག་ཆའི་སྐོར་དེ་འདྲ་རེད། ཚོན་སྐོར་དེ་འདྲ་ཞིག་རེད། དེ་མཁྱེན་སོང་ང་། ངས་མདོར་བསྡུས་རེ་ཞུ་འདི། ང་ཚོ་ཤེས་ཏན་ཏན་ཞུ་ནི་ཞུ་ཚར། ད་ཐ་སྙད་སྐོར་ལ་ཨ་ནི་ད་ད་ག་དེབ་ཅིག་ལ་ཡོད། འདི་དེབ་འདི་ནང་ལ་ཐ་སྙད་མང་པོ་ཞིག་ཡོད་རེད། དེ་ནས་རུག་རུག་བཟོ་དགོས་ཡ་འདུག་ན་བཟོས་ན་ནི་འགྲིག་གི་རེད་བ། ཐ་སྙད་མི་འདྲ་འདི་ནང་ལ་ཞེ་དྲག་ཡོད་རེད། མཁྱེན་སོང་ང་། ལོང་། ད་ལྟ་དེ་ལས་རྒྱས་པ་ད་ལྟ་ང་ཚིག་མཛོད་དེ་བྲིས་ཡོད་རེད་དེ། ད་ལྟ་བྲིས་ཚར་བ་མ་རེད། ལོང་། དེ་བྲིས་ཚར་མེད། ཨ་ནི། ད་འདིའི་ནང་ལ་ཐ་སྙད་འདི་ག་དེ་ཡོད། ཨ་ནི་ག་རེ་ག་རེ་ཟེར་གྱི་ཡོད་མེད་ད་འདི་ག་དེ་ལ་ཡོད་རེད། ཚོན་གྱི་མིང་དང་གང་ག་ཡོད་རེད་ད། ཚོན་མདངས་བྱེད་སྟངས་ཟེར་མཁན་ལོ་མ་རྐང་མགོ་ཟེར་ཐ་སྙད་གང་ག་བྲིས་ཡོད་དེ་ན་རེད། ཐ་སྙད་ད་སྤྱིར་བཏང་པའི་ནམ་རྒྱུན་རྒྱུན་སྤྱོད་ཆེད་སྤྱོད་མིང་ཚིག་རེད་ཅེས་རེད་ད། མཁྱེན་སོང་ན་འོ་འདི་རེད། ད་དུང་འདིའི་ནང་ལ་མེད་པ་ད་ང་ཚོས་ད་ག་རེ་ཟེར་རེད། ཡང་ཐ་སྙད་ལས་པ་དེ་འདྲ་ཡོད་རེད་ད། ཡོང་སྲིད་ཀྱི་རེད། ཡིན་ནའི་ད་སྤྱིར་བཏང་དེའི་ནང་འདི་བྲིས་བཞག་ཡོད་ངས། ཐིག་གི་མིང་འདི་གང་ག་ཡོད་ད་འདི་ནང་ཡོད། ལོང་། འདི་རེད། ད་དཔེར་ཆ་བཞག་ན་ཚོས་ག་འདྲ་ག་འདྲ་སྤྲད་དགོས་མེད་དེ་ཚོ་ཡང་བསྡད་ཡོད་རེད། ད་བོད་ཡིག་རྒྱ་ཡིག་ཟེར་ན་བསྡད་འདུག་ཨང་། བོད་ཡིག་ཟེར་ན་བསྡད་ཡོད་རེད་ད། བོད་ཚོན་ག་འདྲ་བཟོ་དགོས་ཀྱི་ཡོད་མེད་དང་དེ་ཚོ་འདི་ནང་ལ་བྲིས་ཡོད་ངས། ཚོས་ཕར་ཚུར་སྤྲད་ན་སྤྲད་ཡག་དེ་ཚོ་དེ་བྲིས་བཞག་ཡོད་ངས་དེ། དེ་བྲིས་འདུག་ཨང་། དེ་སྔོ་བསངས། སྔོ་བསངས། སྔོ་བསངས་1%ལ་དཀར་པོ་6%སྤྲད་ན་སྔོ་བསངས་ཆགས་ཀྱི་རེད། ད་ང་ཚོ་དེང་སང་དེ་བྲིས་ཡོད་རེད། མ་བྱ་སྤུ་བྱ་བྱས་བྱས་ཨང་རྩིས་རྒྱག་སྟངས་ནང་བཞིན་བྱས། འོ་ད་འདུག་བཟོས་བཞག་དེ། དེ་འདྲས་དེ་ཚོ་ད་དེང་སང་དུས་ཕྱིས་རེད་པས། སྔ་མོ་དེ་སྐད་ཆ་དེ་ཡོད་མ་རེད་བ། ད་ཡིན་ན་འབོར་གྲངས་ཀྱི་ཚོས་མང་ཉུང་སྤྲད་ཡག་དེ། མི་གཞན་དག་གིས་ཚོས་བྱེད་ཡག་ཅིག་དེ་བྲིས་བཞག་པ་རེད། ལོ་དེ་འདྲས་ཅིག་ལ་ཡོད་དེ་ན། ཨ་ནི་ཨ་ལས་སྔོན་ལ་དེབ་དེ་བསྣམས། དེ་ནང་ནས་ཐ་སྙད་དེ་གི་དེ་གཟིགས་ན། རྒན་ཚེ་སྐྱབས་ལགས་ཁྱེད་རང་གིས་དེ་ནང་བྱས་སྐུ་ཞབས་རྣམ་གཉིས་ངོ་སྤྲོད་གནང་ལ་རེད་བ། དེ་འདྲས་སུ་ལ་རེད། ད་འདི་ནས་ང་ཚོའི་ཚུན་དེའི་ནང་ལ་ད་ཐིག་ཚད་དེ་ཚོ་ངས་དེ་ང་རང་གིས་བྲིས་བཞག་པའི་ཐིག་ཚད་དེ་དེའི་ནང་དེ་བྲིས་བཞག་ཡོད། ཐིག་ཚད་དེའི་དགོངས་པ་གཙོ་བོ་དེ་ག་པར་བཞག་ཡོད་ཟེར་ན། སྨན་བླ་དོན་གྲུབ་ཀྱི་ཕྱག་རྫས་ཡིད་བཞིན་ནོར་བུ་དང་། ད་ནང་བཞིན་འཇུ་མི་ཕམ་གྱི་ཕྱག་རྫས་རབ་གསལ་ཐིག་ཉི་མ་ཟེར་ཡག་ཅིག་ཡོད་རེད་བ། དེ་ཚོའི་གྲས་དེ་ཚད་དཔྱད་གཞི་བྱས་བྱས་ནས་ཨ་ནི་ང་རང་གི་ལྟ་བའི་ཐོག་ནས་ཡང་ཐིག་ཚད་ཞིག་བྲིས་པ་ཡིན། ཐིག་འདི་དང་རི་མོ་དེ་གཉིས་ཏག་ཏག་བྲིས་བཞག་ཡོད། རི་མོ་དང་ཐིག་གཉིས་ཏག་ཏག་བསྡད་བྱས། ཡང་ག་རེ་ཟེར་སྔོན་ཡང་སྔ་མ་ཐིག་པ་དེ་ཚོ་གང་ག་ལོག་རི་མོ་དེ་ཡོད་མ་རེད་བ། ཐིག་གོ་མ་ཤེས་མ་གཏོགས་ཐིག་འདི་ལག་ལེན་སྒང་ལ་བཀལ་བ་རེད་བ་ཡང་། འོ་དེ་ཡོད་མ་རེད། ད་ད་རེས་དེབ་དེའི་ནང་ལ། ཐོས་པ་དེ་ག་ཡོད་རེད། ཐིག་རེ་ཡོད་ལ་རི་མོ་ཡོད་པ་རེད་བ། ཐིག་དང་རི་མོ་གཉིས་མཉམ་པོ་ཟུང་འབྲེལ་བྱས་བཞག་པ་རེད་བ། ཁོ་རིག་པའི་གཞུང་ལུགས་དེ་དང་ལག་ལེན་གཉིས་ཟུང་འབྲེལ་བྱས་བྱས་བྲིས་བཞག་པ་དེ་རེད། ད་རྐུབ་ལ་ཡང་ག་རེ་ཡོད་རེད་ཟེར་ན། ཚོན་མདངས་བྱེད་སྟངས་སྐོར་དེ་ཚོ་བཤད་ཡོད་རེད། ད་ནམ་མཁའ་བཟོ་སྟངས་དཔེ་གཞི། ས་གཞི་བཟོ་སྟངས་དཔེ་གཞི། བྲག་བཟོ་སྟངས་དཔེ་གཞི། མེ་ཏོག་མདངས་རྒྱག་སྟངས་དཔེ་གཞི། གསེར་རིས་རྒྱག་སྟངས་དཔེ་གཞི་ཟེར་དེ་འདྲས། ད་མདངས་རྒྱག་དཔེ་གཞི། ད་འདི་འདྲས་སྤྱན་འབྱེད་བྱེད་སྟངས་དཔེ་གཞི། གསེར་རིས་རྒྱག་སྟངས་དཔེ་གཞི། ད་འདི་དཔྱད་རྒྱག་སྟངས་དཔེ་གཞི། དཔྱད་ད་ཅི་ངས་རྣམ་པ་ལྔ་ཡོད་རེད་ཟེར་ཏེ། འཇམ་དཔྱད། འཇམ་དཔྱད་དེ་རེད་བ། ན་ཚའི་དཔྱད་དེ་རེད་བ། ལོ་མའི་དཔྱད་དེ་དང་ནི། རྩུབ་དཔྱད་དེ་དང་ནི་དྲག་དཔྱད། དེ་བུན་དཔྱད་ཡིན་ཟེར་བ་ད་དེ་པར་ན། འོ་འདི་འདྲ་རེད། འོ་དེ་ནི་དཔྱད་རྣམ་པ་ལྔ་རྒྱག་འོ། ད་སྤྱིར་བཏང་རིག་པའི་གཞུང་ལུགས་ཞེ་དྲག་འོ་གི་ག་སོ་ར་སློབ་སྦྱོང་བྱེད་མྱོང་མེད་པ་ཡིན་ན། རི་མོ་བྲིས་མཁན་གཅིག་པོ་ཡིན་ན་དཔྱད་རྣམ་པ་ག་ཚད་ཡོད་མེད་མཁྱེན་གྱི་མ་རེད། ཡིན་ནའི་སོ་སོས་བྱེད་ཀྱི་ཡོད་རེད། ད་དེ་ལས་ཀ་དེ་ཡང་བྱེད་ཀྱི་ཡོད་རེད། ད་དེ་འོ་ད་བཤད་ཡོད་རེད་བ། ཡག་པོ་འོ་དེ་འདྲས་འདི་ལ་རེད། རྒྱུ་མཚན་ལ་ཞུས་ན། ཞལ་ཐང་འདི་ག་རེ་ཟེར་ན་གཙོ་བོ་དེ་གུང་ཐང་བླ་མ་ཞང་རེད། མཁྱེན་སོང་། ཐང་ག་དེ། ཐང་ག་དེ་མ་བྱས་ན། རི་མོ་དེ་ག་རེ་ཟེར། བལ་བྲིས་རེད། བྲིས་ཆ་དེ། བལ་པོའི་བལ་ལུགས་བལ་བྲིས། ཁ་སང་ངས་ཞུ་ཡག་གི། གྲུབ་མཐའ་ལྔའི་ནང་གི་ད། བལ་བྲིས་ཀྱི་ལུགས་དེ། ད་བལ་བྲིས་ལུགས་དེ་ལ། བ་ད་འདི་བྱས་པ་རེད། ད་ཟེར་ད་ཕྱག་དེ་ཚོ་ད་འདི་མཉམ་དུ་དོད་པ་དེ་ཚོ་གས་མི་འདུག་ང་ལ། དྲག་པོ་དེ་ཚོ་ཟེར་ད་འདི། འདི་ཟེར། ད་ཡིན་ནའི་ཁོ་ཚོའི་ཐུན་མོང་མ་ཡིན་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་ན། ས་དང་གནམ་དང་འདི་གས་ཡོད་མ། ཡིན་རྒྱུ་ཁོ་པས་དེ། རི་མོ་འདི་གྲུ་བཞི་བ་ཅིག་ཅན་འདུག་འདུག་བྲིས་ཤག་ད། བལ་བྲིས་ཁྱད་ཆོས་དེ། ད། དེ་རྒྱབ་ལོགས་དེ་ཆུ་སྲིན་འོ་ཨེ་འདྲ་རེ་ཡོད་པ་རེད། ད་བལ་པོའི་སྟག་འོ་ཨེ་འདྲ་ཡོད་བསྡད་པ་དེ་ཚོ་ད། འོ། སེང་གེ་ཡང་ཁ་ཤས་འདུག་འདི་གདོང་བསྟན་འདུག་ཨ། གདོང་མ་བསྟན་པ་འདི་རེད་འདུག་མཇུག་མ་ཁྲ་པོ་འདི་བྲིས་བཞག་འདི་ཡོད་རེད། ད་འདི་རི་མོ་འདི། བལ་བྲིས་ཀྱི་རི་མོའི་དཔེ་མཚོན་ཙམ་ངས་དེར་ངོ་སྤྲོད་ཞུ་ཡ། འོ་དེ་འདྲས་ཅིག་རེད་བ། ཁ་སང་མང་ཆེ་དེ་བལ་བྲིས་ཁྱད་ཆོས་ཁ་སང་ངས་ཞུས་ཚར་བ། ངས་དམིགས་བསལ་བྱས་ཞུ་དགོས་ཡ་ཟེར་གི་མི་འདུག་འོ་འདྲས་ཅིག་ད་འདི་ག་རེ་བྱི་གང་ལུགས་ཀྱི་རི་མོ་རེད་ད་འདི། བྱིའུ་སྒང་པའི་ལུགས་ཀྱི་རི་མོ་དེ་རེད། ད་བྱི་གང་ཁོ་རང་རི་མོ་མ་རེད་ད་ལ་ཡ་འདི། འདི་བྱི་གང་ལུགས་ཀྱི་རི་མོ་འབྲི་ཐབས་ཅིག་རེད་ཡ་འདི། ད་འདི་དམིགས་བསལ་གྱི་ཡང་འདི་བྲིས་མི་འདུག་ཨང་། ཡུལ་ལྗོངས་བཀོད་པ་ཅན་རྒྱས་པོ་ཡོད་མ་རེད། འདི་ལས་ཞིང་ཁང་ལུགས་དེ་ལས་ལྷ་འབངས་ཅིག་ཅིག་འདི། བལ་ལུགས་ཁྱད་ཆོས་ཁ་ཤས་རང་སོར་བཞག་ཡོད་རེད་ད། ཡིན་ནའི་ལྷ་དེ་ཚོ་བྲིས་སྟངས་དང་དེ་ཚོའི་པ་ཏྲ་ད་རི་མོ་དེ་ཚོ་ཞེ་དྲག་འདི་ལས་ཞེ་དྲག་མཛེས་པ་ཡོད་རེད་ད། དཔེར་ན་པད་མ་འདི་ཚོ་ཁོ་ར་ཡག་འདུག་ཨ། བཞུགས་ཁྲི་དེ་ཚོ་ཁོ་ར་ཡག་ཡོད་རེད་ད། ཞེ་དྲག་ལྷ་དེ་ཚོ་ཁོ་ར་ཚུགས་དེ་ཚོ་ཞེ་དྲག་ཡག་ཡོད་རེད་ད། ཚུགས་དེ་ཚོ་ཡག་ཡོད་རེད་ད། ལྷའི་ལྷ་ཚུགས་དེ་ཚོ་ཡག་ཡོད་རེད། དཔེར་ན་ཕྱག་དེ་ཚོ་མཉེན་ཆ་དོད་པོ་ཞེ་དྲག་ཡག་པོ་ཡོད་རེད་ད། དེ་བྱེ་སྒང་ལུགས་ཟེར། ད་འདི་དུས་རབས་13པའི་ནང་ལ་ད་རེས་ཞུ་ཡག་གི་རི་མོ་དེ་འདི་རེད་ད། དེ་ངས་བྱེ་སྒང་ལུགས་དེ་ངོ་སྤྲོད་ཞུས་ཙང་མཚམས་བཞག་རོགས་གནང་ཨ། དེ་སྤྱན་རས་གཟིགས་རྒྱལ་པོ་ལུགས་ཟེར་མཁན་དེ་རེད། ཐུགས་རྗེ་ཆེ། རྒྱལ་པོ་ལུགས། རྒྱལ་པོ་ལུགས་ཟེར་ག་རེ་ཟེར་བ་རེད་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་ཨ་ནི་དག་སྣང་ལ་བྱུང་བའི་སྤྱན་རས་གཟིགས་རེད་དེ། བྱས་ཙང་དེ་ལ་རྒྱལ་པོ་ལུགས་སྤྱན་རས་གཟིགས་ཟེར། ཐུགས་རྗེ་ཆེན་པོ་ཟེར་གྱི་ཡོད་རེད། དེ་ང་ཚོ་ལྷ་སའི་གཙུག་ལག་ཁང་ནང་ལ་ཐུགས་རྗེ་ཆེན་པོ་ཞིག་འདུག་ཨ། དེ་དག་ཆ་རེད། དེ་རེད། འདི། འོ་ད་འདི། འདི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད་དེ། མཁྱེན་སོང་ཨ། འོ་ད་འདི་གཉིས་ནི་འདི་རྟ་མགྲིན་ཡང་ས་ཆ་དེ་མ་སོང་བ་རེད་པ། ད་རི་མོ་འདི་འབྲི་སྟངས་འདི་ག་རེད། འདི་ལུགས་ག་རེད་ཟེར་ན་སྨན་ལུགས་ཀྱི་རི་མོ་འབྲི་སྟངས་རེད། ད་འདི་སྨན་ཐང་ལུགས་ཀྱི་རི་མོ་འབྲི་སྟངས་རེད། དཔེར་ན་ཡུལ་ལྗོངས་བཀོད་པ་བརྒྱབ་ཡོད་རེད། སྤྲིན་པ་དེ་ཚོ་བྲིས་ཡོད་རེད། ད་ཆུ་བྲག་དང་ད་འདི་ཚོ་བྲིས་ཡོད་རེད་བ། ཅི་ཚེ་སྨན་ཐང་ཟེར་མཁན་དེ་ཁྱད་ཆོས་ཐུན་མོང་མ་ཡིན་པ་རེད་བ། དེ་ད་འོ་དེ་རེད་བྲིས་ཡོད་རེད། ཡིན་ན་ད་སྨན་ཐང་ཐང་ག་མང་པོ་ག་ས་ག་ལ་མཐོང་རྒྱུ་ཡོད་རེད། ད་ང་ཚོ་ལྷ་སའི་གཙུག་ལག་ཁང་ལྡེབས་རིས་དེ་ཚོ་གང་ག་སྨན་ལུགས་གཞིར་བཟུང་གིས་བྲིས་བཞག་ཡོད་རེད། འོ་ད་དེ་འདྲ་ཞིག་རེད། འདི་སྨན་ཐང་ལུགས་ངས་ངོ་སྤྲོད་ཞུས་ཚར། ད་ངས་མཁྱེན་ལུགས་ཅིག་ངོ་སྤྲོད་ཞུ་ཨ། འདི་ཞིག་ངོ་སྤྲོད་ཞུ་ཉན་ལ། ད་འདི་སྤྱན་རས་གཟིགས་པདྨའི་དྲ་བ་ཅན་ཟེར་མཁན་དེ་རེད་བ། འདི་མཁྱེན་བརྩེ་ལུགས་ཀྱི་རི་མོ་རེད། མཁྱེན་བརྩེ་ལུགས་ཀྱི་རི་མོ་འདི་ལ་ག་རེ་ཡོད་རེད་ཟེར་ན། དཔེ་དེ་སྐུའི་ཕྱག་ཞབས་དེ་ཚོ་དཔེ་དེ་དངོས་གནས་དྲང་གནས་མཉེན་ཆ་དོད་པོ་དཔེ་མི་སྲིད་པ་ད། ཏོག་ཙམ་ང་རང་ཚོ་མིའི་ཚིགས་དེ་ཚོ་ཅུང་ཟད་མངོན་པ་ཡག་པོ་ཞིག་བྲིས་གནང་ཡོད་རེད། ཡིན་ནའི་ཡང་མཁྱེན་ལུགས་ལུགས་ཁ་ཅིག་ལ་ཡུལ་ལྗོངས་བཀོད་པ་ཡོད་རེད། ཁ་ཅིག་ལ་ཡུལ་ལྗོངས་བཀོད་པ་མེད་པ་བྱས་འདུག་སེ་བྲིས་གནང་ཡོད་རེད། མཁྱེན་ལུགས་དེ། ལྷ་མང་ཆེ་འདུག་སེ་བང་སྒྲིག་ཡ་དེ་ཡང་བྱེ་སྒང་ལུགས་དང་གཅིག་མཚུངས་ལྟ་བུ་བྱས་པ་རེད། ཡིན་ནའི་བྱེ་སྒང་ལུགས་ལས་ཞེ་དྲག་གི་ཚུགས་དང་ཡང་དེ་དཔེ་ཞེ་དྲག་གི་ཡར་རྒྱས་ཆེན་པོ་ཞེ་དྲག་ཕྱིན་ཡོད་རེད་ད་དེ། དཔེ་མི་སྲིད་པའི། དེ་དཔེར་ན་ལྷ་མོ་དེ་ཚོའི་སྡེར་དཀྱིལ་དེ་ཚོ་ད་དེ་ཨ་ནི་དཔེ་དངོས་གནས་ང་ཚོ་བོད་མི་གི་ག་ཚོད་ཞྭ་རུ་རྒྱག་མཁན་པ་ལི་ཝུཌ་འཁྲབ་མཁན་ནང་བཞིན་བྲིས་ཡོད་ད་དེ་སྲིད་ད། ག་འདྲས་སྙིང་རྗེ་པོ་བྲིས་འདུག་དེ་འདྲས། འོ་ད་འདྲས་བྲིས་ཡོད། བྱས་ཙང་ད་འདི་མཁྱེན་ལུགས་རྙིང་མ་རེད་ཅི་རེད། ད་མཁྱེན་ལུགས་གསར་མ་ཅིག་ངས་ངོ་སྤྲོད་ཞུས་ན་འདིའི་ནང་ལ་འདུག་མཁྱེན་ལུགས་གསར་མ་ཅིག་འདུག་མཁྱེན་ལུགས་གསར་མ་ཅིག་འདིའི་ནང་ལ་བྲིས་ཤག་འདི་རེད། འདི། འདི་མཁྱེན་ལུགས་གསར་མ་རེད། འདི་ག་རེ་ཟེར་ན་མཁྱེན་ལུགས་གསར་མ་དེ་ཚོ་ག་རེ་བྱས་པ་རེད་ཟེར་ན་ཡུལ་ལྗོངས་བཀོད་པ་རྒྱག་སྟངས་དེ་ཚོ་ཏོག་ཙམ་སྨན་ལུགས་ངོས་ལ་ཕྱོགས་པ་རུ་བྱས་བྱས། ཡིན་ནའི། མི་འདྲ་དེ་ག་རེ་ཟེར་ན་འདི་པ་ཏྲ་དེ་དཔེ་མི་སྲིད་པའི་དེ་མཁྱེན་ལུགས་འོ་དེ་བྲིས་ཡ་དེ། མཁྱེན་ལུགས་ཐུན་མོང་བའི་ཁྱད་ཆོས་ཅིག་རེད། ད་འདི་སྨན་ལུགས་རེད། སྨན་ལུགས་ཀྱི་ཐང་ག་དེ་དེ་འོད་ཟེར་རྒྱག་འདུག་ང་ཚོ་གང་ག་འོད་ཟེར་རྒྱག་རེད་དེ་སང་མ་གཏོགས་འདི་འདྲའི་པ་ཏྲ་འདི་བྲིས་སྲོལ་ཡོད་མ་ང་ཚོའི་ལུགས་ལ། དཔེར་ན། ལོ། ཨ་ཡང་ཚོས་དེ་ཏོག་ཙམ་ཧར་ཤས་ཆེ་བཏང་གི་རེད་ཁོང་ཚོས། ཏོག་ཙམ་ག་སུ་རེད་ཚོས་ཧར་ཡོད་རེད། ང་ཚོ་དེ་ལས་ཤུགས་ཆེ་ཡོད་རེད་ད། དཔེར་ན་ང་ཚོའི་དེ་སྤྲིན་པ་མང་ཆེ་སྔོན་པོ་དང་ལྗང་གུ་དཀར་པོ་དེ་འདྲས་མ་གཏོགས་མི་འདུག་དེ་ནང་སྤྲིན་པ་དམར་པོ་དང་སེར་པོ་དེ་སྣ་མིན་སྣ་ཚོགས་བཏང་འདུག་བ། ལོ། འདྲས་ཡོད། བྱས་ཙང་རི་མོ་འདི་རྒྱབ་ཡོལ་དེ་ཚོ་པ་ཏྲ་དེ་ཚོ་བྱས་ཙང་མཁྱེན་ལུགས་དེ་མཁྱེན་ལུགས་གསར་པ་རེད་ཏོག་ཙམ། ད་འདི་སྔོན་ལ་ངས་ངོ་སྤྲོད་ཞུས་དེ་མཁྱེན་ལུགས་རྙིང་པ་རེད། འོ་ད་འདི་ཟེར། ད་སྨན་མཁྱེན་གྱིས་བྲིས་སོང་ཨ། ད་ཡང་ག་བྲིས་ཞུ་རེད་པ། ད་ག་བྲིས་ཐོད་ལ་ཡར་བ་རེད་ཡ། ད་འདི་ག་རེ་ཟེར་ན་བྱེ་སྒང་ལུགས་ཟེར་མཁན་དེ། བྱེ་སྒང་ལུགས་ཨ་ཙི་བྱེ་སྒང་ལུགས་མ་རེད་ད། ངས་ནོར་སོང་། ག་བྲིས་ཟེར་མཁན་དེ་རེད། ག་བྲིས་ད་ལྟ་ང་ཡང་ཁ་སང་ཞུས་སོང་ང་། བཀྲ་ཤིས་རྣམ་པ་གསུམ་གྱི་སྲོལ་བཏོད་པའི་ག་བྲིས་ཟེར་ཡ་དེ། ག་བྲིས་ཟེར་མཁན་དེ་ག་རེ་ཟེར་ན་ལྷ་སྐུའི་ཚུགས་ལྷ་ཚུགས་དང་དེ་ཚོ་ཡིན་ན་སྨན་ལུགས་གཞི་བཞག་པ་ལ་ཡུལ་ལྗོངས་བཀོད་པ་དེ་ཨ་ནི་རྒྱ་ནག་མིང་རྒྱལ་རབས་ཀྱི་ཐང་ག་ལ་དཔེ་བླངས་རི་མོ་འབྲི་སྟངས་དཔེ་བླངས་བྱས་བྲིས་ཡོད་རེད་བ། བྱས་ཙང་ག་བྲིས་ཟེར་མཁན་དེ་གྲུབ་མཐའ་འདི་སྲོལ་བཏོད་གནང་བ་རེད། བྱས་ཙང་དཔེར་ན་འདིར་གཟིགས་དང་། ག་བྲིས་ཀྱི་རི་མོ་འདི་ཚོ་ཡུལ་ལྗོངས་བཀོད་པ་རྒྱག་སྟངས་ད་འདི་ཚོ་རི་མོ་འདི་ཚོ་བྲིས་སྟངས་ང་རང་ཚོའི་མིང་རྒྱལ་རབས་ཀྱི་རྒྱ་ནག་གི་རི་མོ་འབྲི་སྟངས་ཀྱི་ད་ཁང་པ་བྲིས་སྟངས་རེད། ད་ནང་ཤིང་གི་ཤིང་འབྲི་སྟངས་རེད། དེ་ཚོ་རྒྱ་ནག་གི་རི་མོ་དང་ཐག་ཉེ་པོ་ཞེ་པོ་ཅིག་བྲིས་ཡོད་རེད། ད་དུང་དེ་ག་རྒྱབ་ད་ག་ཡོད་རེད། ལས་སྒུག་ན་ཨ། དེ། འདི་ཚོ་རི་མོ་འདི་ཚོ་གང་ག་ལོག་གཟིགས་དང་ཧ་གོ་རེད། ད་ཁང་པ་དེ་ཚོ་གཟིགས་ན་ཧ་གོ་རེད་ད། འདི་ཚོ་ཁང་པ་དེ་ཚོ་རང་། ཐ་ན་དེ་ནས་མི་དེ་ཚོ་གང་ག་ལོག་རྒྱ་ནག་མི་བྲིས་འདུག་ཨང་། དུག་ལོག་གཡོག་སྟངས་དེ་ཚོ་ལམ་དེ་འདྲ་བྲིས་ཤག་འདི་འདྲ་གཟིགས། ཡང་བྱས་ཐང་ག་འདི་རང་སྟོན་པའི་མཛད་པ་རེད། མཛད་པ་12་གྲས་རེད། དེ་འདྲ་བྱས་ཙང་ག་བྲིས་ཀྱི་ཁྱད་ཆོས་དེ། ག་བྲིས་ཀྱི་ཁྱད་ཆོས་དེ་ཚོས་དེ་སྲབ་པོ་ཞེ་དྲག་བཏང་གི་རེད། ཚོས་སྲབ་པོ་བྱས་ནས་འོག་རས་རིས་དེ་ཚོ་ཕྱིར་མངོན་པ་ཞིག་བཏང་གི་རེད། དེ་རས་རི་མོ་མཐོང་འདུག་ཨང་། ལབ་ང་ཚོས་འདི་མཐོང་གི་མ་རེད་དེ། ཡང་འདི་འགྲིག་གི་མ་རེད་ཡང་འདི། དེ་ཁོ་ཚོའི་ཐུན་མོང་མ་ཡིན་ཁྱད་ཆོས་དེ་ཡང་འདི་འདྲས་ཞིག་ཡོད་རེད། དེ་ཚོ་དེ་ཡང་ག་བྲིས་རེད། དེ་ཡང་ག་བྲིས་རེད་ཚང་མ། ད་ངས་ག་བྲིས་ཞུ་ཡ་དེ་འདྲས་ཅིག་རེད་བ། ད་ཡང་ངས་ཀརྨ་ག་བྲིས་ཅིག་ངས་ངོ་སྤྲོད་ཞུ་དགོས། ད་ཡང་ཀརྨ་ག་བྲིས་ཅིག་ངོ་སྤྲོད་ཞུ་རེད་བ། ད་ཐང་ག་འདི་གཉིས་ཀ་ལོག་ཀརྨ་ག་བྲིས་རེད། རི་མོ་འདི་གཉིས་ཀརྨ་ག་བྲིས་ཟེར་གྱི་དེ། ཀརྨ་པ་སྐུ་ཕྲེང་བཅུ་པ་ཡོད་རེད་བ་ནི། ཆོས་དབྱིངས་རྡོ་རྗེ། ཀརྨ་སྐུ་ཕྲེང་བཅུ་པ་ཆོས་དབྱིངས་རྡོ་རྗེས་སྲོལ་བཏོད་པའི་ཀརྨ་ག་བྲིས། མ་གཞི་ག་བྲིས་ཁོངས་སུ་གཏོགས་པ་རེད་དེ། ད་དེ་འདྲ་ཞིག་རེད། ཞལ་ཐང་འདི་གཉིས་ཀ་ལོག་ཀརྨ་ག་བྲིས་རེད། དེ་ཀརྨ་དུས་གསུམ་མཁྱེན་པ་རེད་བ་དེ། འོ་འདི། དེ་མཉམ་མེད་དྭགས་པོ་ལྷ་རྗེ་རེད། ལོ། དེ་ལོ། བ་དེ་འདྲ་ཞིག་རེད། བྱས་ཙང་རི་མོ་འདི་བྲིས་སྟངས་གཟིགས་དང་། ཁོང་རྒྱལ་མོ་ཚ་བ་རོང་ལ་ཨ་ནི་ཀརྨ་སྐུ་ཕྲེང་བཅུ་པ་དེ་ཡུན་རིང་པོ་བཞུགས་པ་བྱུང་བ་མ་པ་ལ། དེ་དུས་སྒང་ལ་ཨ་ནི་རྒྱ་ནག་རི་མོ་ལ་སློབ་སྦྱོང་གནང་ནས་ཨ་ནི་ཁོང་གིས་ཀརྨ་ག་བྲིས་ཟེར་གྱི་དེ་སྲོལ་བཏོད་གནང་བ་རེད། ད་འདི་ཀརྨ་ག་བྲིས་དེང་སང་འདི་འདྲའི་བྲིས་མཁན་ཧ་ལམ་མཐོང་ཡ་མི་འདུག་ངས། ཀརྨ་ག་བྲིས་ཡིན་ཟེར་གྱི་དེ་རི་མོ་འདི་འདྲའི་སྙིང་རྗེ་མོ་འདི་འདྲ་བྲིས་ཐུབ་མཁན་ཁྱོན་ནས་མི་འདུག་ད། ད་འདི་ལ་དངོས་གནས་དྲང་གནས་ཧང་སང་བ་བྲིས་ཡོད་ད། ཐ་ན་རྦད་དེ་ཆུ་དེ་ཚོ་གང་ག་རྦད་དེ་བྲག་དེ་ཚོ་བྲིས་སྟངས་ཚོ་གང་ག་ལོག་ང་རང་ཚོའི་ཀྲུང་གོའི་རི་མོ་ནང་བཞིན་བྲིས་ཡོད་ད། ཀྲུང་གོའི་རི་མོ་ནང་བཞིན། ཀྲུང་གོའི་རི་མོ་ནང་ཆུ་དེ་ཚོ་འགྲོ་སྟངས་ཚོ་གང་ག་ལོག་ཀྲུང་གོའི་རི་མོ་ནང་བྲིས་ཡོད་ད། དེ་ཚོ་ཐ་ན་ཤིང་དེ་ཚོ་ད་རྦད་དེ་ཞིབ་ཞིབ་བྲིས་ཡོད་རེད། དེ་ཚོ་གང་ལོག་ཤིང་འགྲོ་སྟངས་དེ་ཚོ་ང་ཚོ་ཡིན་ན་ད་རྒྱ་སྐད་རྒྱབ་ན་གོ་ཁ་ཟེར་བ་ན། འོ་ད། རྒྱ་སྲོལ་རི་མོ་ད་ག་རང་བྲིས་ཡོད་ད། རྦད་དེ་ཇི་མ་ཇི་བཞིན་ཁོ་རང་བྲིས་གནང་ཤག་ཡིན་ན་ཡང་ལྷ་སྐུའི་ཚུགས་དེ་ང་ཚོ་བོད་རང་གི་ལུགས་གནང་ཤག་ལྷ་སྐུ་དེ་བྲིས་སྟངས་དེ། དེ་ཡུལ་ལྗོངས་བཀོད་པ་དེ་འདི་ཞིག་གནང་། མི་འདྲ་རེད་དོ། འོ་ད་འདི་ཚོ་བྱས་ཙང་ངས་མཚམས་སྦྱོར་ཞུ་ཡག་དེ་ཀརྨ་ག་བྲིས་ཡོད་དེ་ཅི་ཞིག་རེད། ང་ཚོས། ངས་མཚམས་སྦྱོར་ཞུ་ཡག་ད་དེ་འདྲ་ཞིག་ཡིན། ཀརྨ་ག་བྲིས་ཟེར་དེ་ག་བྲིས་ཁོངས་སུ་གཏོགས་པ་ཞིག་རེད། ལོ་འདི་འདྲ་ཞིག་རེད། ཨ་ནི་གྲུབ་མཐའ་ལྔ་དེ་བྲིས་སོང་ཨ་ནི། ལོ། ག་བྲིས་ཟེར་ག་ཟེར་གྱི་རེད། ག་བྲིས་ཟེར་དུས་ག་ནས། ད་ཁོ་རང་ག་རེ་ཟེར་མཁན་དེ་ད་ཕལ་ཆེར་ཁམས་ཁུལ་ལ་མ་ཅིག་མིང་རེ་ཅིག་མེད་ན་ད་ག་འདྲ་སྲོལ་དུ་ཡིན་ན་ནང་ག་བཀྲ་ཤིས་རེད། ག་བྲིས་ད་དུང་ཨ་ན། ད་འདི་ལ་ཀརྨ་ག་བྲིས་ཟེར་ཏེ་ཀརྨ་སྐུ་ཕྲེང་བཅུ་པའི་སྲོལ་བཏོད་རེད་བ། འོ་བྱས་ཙང་ཀརྨ་ག་བྲིས་ཟེར་བཏགས་པ་རེད་བ། འོ་འདི་ཞིག་ལ་རེད། ད་འདི་ན་ང་ཚོ་དེ་ཡོད་རེད། ག་ས་མ་ཤི་སྨན་གསར་རི་མོ་ཡོད་རེད། འདི་གཙང་ངོགས་རི་མོ་རེད་དེ། བཀྲ་ཤིས་ལྷུན་པོ་ངོགས་གཞིས་ཀ་རྩེ་ངོགས་རི་མོ་རེད། འདི་ཐང་ག་འདི། ཟེར་ད། འདི་སྨན་གསར་ཁོངས་གཏོགས་རེད། སྨན་གསར་ཆོས་དབྱིངས་རྒྱ་མཚོ་ཟེར་མཁན་དེ་སྲོལ་བཏོད་གནང་བ་རེད། འདི་ཆོས་དབྱིངས་རྒྱ་མཚོས་སྲོལ་བཏོད་པའི་ཞལ་རེད། འདི་བཀྲ་ཤིས་ལྷུན་པོ་ངོགས་ཀྱི་རི་མོ་བྲིས་སྟངས་རེད། དེང་སང་གཙང་བྲིས། ང་ཚོས་སྤྱིར་བཏང་མང་ཆེ་གཙང་བྲིས་ཟེར་ཏེ། ཡང་བྱས་སྨན་གསར་རེད་དེ། འོ་དེ་འདྲ་ཞིག་རེད། ཡང་འདི་སྤྲད་དགོས་མི་འདུག་ཨང་། ཉམས་འགྱུར་སྤྲད་དགོས་མ་རེད། ལོ། འོ་དེ་འདྲ་ཞིག་རེད། ད་ངས་མཚམས་སྦྱོར་ཞུ་ད་ཡིན། ངོ་སྤྲོད་ཞུ། ག་བྲིས་དེ་གོ་ཁ་ལ་ཆ་རེད། གོ་ཁ་ད་ཡུལ་ལྗོངས་བཀོད་པ་དེ་ཚོ་འདྲ་བ་བྱས། ག་བྲིས་དེ། ཡང་ལྷ་དང་ནི་ང་རང་ཚོ་བོད་རང་ལུགས་བྱས། ཡང་དེ་100%་རང་གོ་ཁ་ནང་བཞིན་མ་བྲིས་བྱས། ང་ཚོ་བོད་རི་མོ་དེ་བསྲེས། འོ་དེ་འདྲ་བྲིས་འདུག་